སངས་རྒྱས་ཞིང་དུ་མི་སྐྱེ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ད་ཆོས་འབྱུང་15་འོད་གསལ་དུ་བཅུག་ནས་རྡོ་རྗེ་བཞིའི་སྐུ་ལ་ཡར་བཞེངས། ཨ་ནི་ལྗགས་བྱིན་རླབས་བྱས། མགྲོན་རྣམས་ཀྱི་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་ཟིལ་པ་དཀར་པོ་འོད་ཀྱི་སྦུ་གུ་ཅན་རྣམས་སུ་གྱུར། དུས་རྒྱུན་དཀར་པོ་བྱས་པ་རེད། དམར་པོ་བྱས་ཆོག་པ་རེད། སྐྱོན་ཡོད་མ་རེད། དམར་སེར་ལྗགས་ལ་དཀར་དམར་གཉིས་ཀྱི་ལུགས་སྲོལ་ཡོད་རེད། ལྗགས་དཀར་པོ་བྱས་ཞི་བའི་ལས་གཙོ་བོ་སྒྲུབ་པའི་སྐབས་རེད། ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་ཟིལ་པ་དམར་པོ་འོད་ཀྱི་ཟེར་དུས་ཙམ་ན་དབང་དྲག་དབང་དྲག་གི་ལས་གཙོ་བོ་བྱེད་པའི་སྐབས་རེད། དེ་ཡིན་ཙང་ལྗགས། ལྷ་ཚོགས་ཀྱི་ལྗགས་དེ་ལྗགས་ཁོ་རང་བཟོ་ལྟ་ལྗགས་ཡིན་པ་ལ་ལྗགས་ནང་ལོགས་དེ་ལ་རྡོ་རྗེ་དཀར་པོ་རྩེ་གཅིག་པ། དེ་ལ་ཨི་ཁུང་བྱས། དེ་ལྗགས་ཀྱི་རྩེ་ནས་ཕར་ཁ་ད་ཆད་བྱས། དེ་ལ་ཕར་འོད་ཟེར་དཀར་པོ་མར་ཟུག། མཆོད་པའི་ལྷ་མོ་ཚོ་གིས་གཏོར་མ་ནང་ནས་ཡར། ཐོད་པ་གི་ཡར་བཅུག་ནས་ཡར་ཕུལ་དུས་འོད་ཟེར་དཀར་པོ་གཏོར་མ་ལ་ཟུག། དེའི་ནང་ནས་ཨ་ནི་བཅུད་གཏོར་མའི་བཅུད་པའི་ནོ་བཅུད་དེ་ཡར་སྔོག་ནས། གླང་པོ་ཆེ་སྣ་ཁུག་གི་ཆུ་སྔོག་པ་ནང་བཞིན་ཡར་སྔོག་ནས་ལྗགས་ཀྱི་སྟེང་དེ་སླེབས་ནས་མཆོད་པའི་དམིགས་པ་བྱེད་རྒྱུ་རེད་མ་གཏོགས། ལྷ་ལ་གཏོར་མ་ཕུལ་སྟངས་དེ་འདྲ་རེད། ད་སྟབས་བདེ་བ་རུ་བྱེད་ཀྱི་ཡིན་ན། ཡང་འདི་རེད་བ། སྟེང་ལ་ཆོས་འབྱུང་ནང་མགྲོན་བདུན་དེ་བཀོད། དེའི་འོག་གི་ཆ་ལ་ཨ་ནི་ཆོས་འབྱུང་15་བཀོད་ནས་སྟབས་བདེ་པོ་རེད། ཡང་ན། ནང་མགྲོན་བདུན་རང་གི་མདུན་ལ་བཀོད། མདུན་གྱི་བར་སྣང་ཙམ་ལ་བཀོད། ཆོས་འབྱུང་15་དེ་རང་གི་ཐག་རིང་མཐའ་ལ་བཀོད། ཕྱོགས་རང་གི་ཕྱོགས་མཚམས་བརྒྱད་ཀྱི་རང་གི་ཤར་ལྷོ་ནུབ་བྱང་འདུག་སེ་བཀོད། ད་སོ་སོའི་གང་བདེ་རེད། ད་མདུན་གྱི་བར་སྣང་ལ་ནང་མགྲོན་འདི་བདུན་བཀོད། དེའི་འོག་ལ་འདུག་སེ་བཀོད་ཀྱི་ཡིན་ན་ཤར་དེ་འདིའི་ཚུར་འཁེལ་དགོས་རེད། ཆོས་སྐྱོང་ཆོས་རྒྱལ་ནང་མགྲོན་ཚོས་གཤིན་རྗེ་བཞི་པོ་དེ་ཞལ་ཡར་གཙོ་བོ་ལ་གཟིགས་དགོས་ངེས་ཅིག་དུས་རྒྱུན་དེ་རེད་བ། རེད་དེ་གཏོར་མ་ཕུལ་དུས་ཚུར་གཟིགས་བྱས་ནས་འགྲིག་གི་ཡོད་རེད། ཙ་མུ་ཌི་དང་། དམག་ཟོར་མ་དང་ཙ་མུ་ཌི་དང་གཤིན་རྗེ་ནང་དྲུག་བྱས། ད་ཕྱོགས་བཞིའི་གཤིན་རྗེ་བཞི་བྱས། དེ་སྟེང་གི་བར་སྣང་ལ་བཀོད། དེའི་འོག་གི་ཆ་ལ་ཕར་ཐག་རིང་མཐའ་ལ་བྱས་ནས་ཆོས་འབྱུང་15་བཀོད། ཆོས་འབྱུང་15་བཀོད། བཀོད་ལུགས་དེ་ལ་ཤར་ལ་དབང་པོ་ཉི་དབང་སྟེང་གི་ཆོས་འབྱུང་གསུམ་བཅས་ལྔ་བཀོད་དགོས་རེད། སྟེང་གི་ཆོས་འབྱུང་གསུམ་ཡོད་རེད། ཟླ་བ་ཉི་མ་ཚངས་པ་གསུམ་ཡོད་རེད། ད་མཚན་དུ་མིང་བཏགས་ཀྱིན་ད་ཕྱག་མཚན་བཤད་མི་དགོས་ཡིན་ད་འུ་ཤུ། ཡང་ཆོས་ཀྱི་རྟགས་གཏོང་རོགས་ཞེས། མགྲོན་ལྔ་དེ་ག་འདྲ་རེད་སོང་། ལྔ་རེད་སོང་ང་། ནང་ངས་ལྔ་དེ་ང་མིང་བཏགས་མེད། མིང་བཏགས་ཀྱི་ཡིན། མིང་བཏགས་ན། ནང་སྟེང་གི་ཤར་གྱི་ཆོས་སྐྱོང་དབང་པོ་ཉི་དབང་བྱས། ནང། And these five are དབང་པོ་བརྒྱ་བྱིན་ཉི་དབང་ཁྱབ་འཇུག་ཟེར་ད་ཡི་དོན་དག The god Indra and the Rahula, the two. ར་ཧུ་ལ་མ་རེད་ད། ད་ཟེར་ག་ཆེ་གུར་དང་གཟའ་ར་ཧུ་ལ་མ་རེད། ཁྱབ་འཇུག་འཇུག་པ་10་ཡོད་མཁན་ཕྱི་རོལ་པའི་སྐྱབས་གནས་དེ་རེད། ད་ཤར་གྱི་རང་གི་མདུན་དུ་བཀོད་དགོས་ཀྱི་གཅིག་གི་དེ་ཨ་ནི་ཤར་འདུག་བཀོད་ན་མདུན་ལ་དབང་པོ་དང་ཉི་དབང་། དབང་པོ་བརྒྱ་བྱིན་དང་ཉི་དབང་ཁྱབ་འཇུག་གཉིས་བྱས། དེའི་ད་གཡས་ངོས་དེ། ཟླ་བ་ཉི་མ་ཚངས་པ་གསུམ་བྱས། ཟླ་བ་ཉི་མ་ཚངས་པ་གསུམ་པོ་དེ། བཤད་ཚུལ་གཅིག་ལ་ས་གཤིན་རྗེ་སྡེ་བདུན་གྱི་ཡ་ཐོག་ལ་ཡ་བཀོད་ཟེར་མཁན་ཅིག་ཡོད་རེད། སྟེང་གི་ཆོས་སྐྱོང་སྟེང་ལ་བསྡད་དགོས་ཙང་། དེ་ཡིན་ན་འོག་གི་ཆོས་སྐྱོང་འོག་ལ་བསྡད་ས་འོག་ལ་མ་བསྡད་ས་མེད་པ། བྱས་ཙང་སྟེང་གི་ཆོས་སྐྱོང་ཤར་དང་ནང་གི་ཆོས་སྐྱོང་། འོག་གི་ཆོས་སྐྱོང་ནུབ་ལ་བཀོད་པ་རེད། ཤར་དང་དབང་པོ་མ་སེར་སེར་ཚ་ནི་ཚངས་པ་སེར་པོ་གདོང་བཞི་པ་ཟེར་ཡག་དེ་ཚོ་སྟེང་འོག་གི་བཤད་མ་རེད་བ། ད་ཚངས་པ་འདི་ལྔ་རེད་སོང་བ། ལྔ་རེད། ཤར་བྱས། ད་གང་རེད་བཤད་ན་ཤར་ལྷོ་མེ་ལྷ། ལྷོ་ཕྱོགས་ལ་གཤིན་རྗེ་ཆོས་རྒྱལ་གཅིག་བཀོད་ཡང་ཨེ། ལྷོ་ཕྱོགས་གཤིན་རྗེ། ལྷོ་ནུབ་ལ་སྲིན་པོ། And then southwest is Raksha. ད་ནུབ་ཕྱོགས་དེ་རྒྱབ་ངོས་དེ་ཁེལ་གི་རེད། ནུབ་ཕྱོགས་ལ་ཆུ་ལྷ། In the north, in the west is the god of water. ཆུ་ལྷ་དཀར་པོ་ཆུ་སྲིན་ཞེས་པའི། ད་ནུབ་བྱང་གི་ངོས་ནུབ་དང་བྱང་ངོས་བར་དུ་དེ་ལ། རླུང་ལྷ་ཞབས་ཞུ་མཁན། In the northeast is the god of wind. བྱང་རང་ལ་གནོད་སྦྱིན་རྣམ་སྲས། And in the north is the Nojing, the Yaksha, which is actually Vaishravana. རྣམ་སྲས་ཀྱི་ཕྱག་མཚན་དེ་ལ་གཡས་བུཉྫ། ས་བོན་གྱི་གྲོང་ཁྱེར་དང་ནེའུ་གཉིས་རེད། ས་བོན་གྱི་གྲོང་ཁྱེར་དེ་ངོས་འཛིན་གསལ་པོ་རང་ཅིག་བྱེད་ཀྱི་མི་འདུག་མི་ཚོས། ཁ་ཤས་ཀྱིས་ནི་སེ་འབྲུ་རེད། ཁ་ཤས་ཀྱིས་སི་པན་རེད། ཟེར་ཡོང་དེ་ད་ག་ཚོད་བཤད་དེ་མི་འདྲ། སེ་འབྲུ་ནང་ལོགས་ལ་འབྲུ་གུ་མང་པོ་ཟ་རྒྱུ་ཡོད་ར། དེ་འདྲ་ཡིན་ཙང་ས་བོན་གྱི་གྲོང་ཁྱེར་བྱས་པ་རེད་དེ། ས་བོན་གྱི་གྲོང་ཁྱེར་དེ་མི་ཡུལ་ལ་མེད་པ་མི་འགྲོ། ལྷ་ཡི་ཤིང་ཏོག་ནོར་བུ་དང་འདྲ་བ་ཞིག་ཡིན་ཟེར་འདུག་ས་བོན་མང་པོ་ཡོད་ཡིན། ས་བོན་གྲོང་ཁྱེར་ནོར་བུ་བྱས། བྱང་གི་གནོད་སྦྱིན། ད་ཚོགས་བདག་བྱས། ད་བྱང་ཤར་གྱི་དབང་ལྡན་བྱས། དབང་ཕྱུག And the northeast comes the Mahadeva. ད་འོག་གི་ཕྱོགས་སྐྱོང་དེ་ལ་འདི་ཡོད་རེད། ས་ཡི་ལྷ་མོ་དང་མཐའ་བཟུང་རི་གཉིས་ཡོད་རེད། གཉིས་དེ་ནུབ་ཕྱོགས་ཆུ་ལྷ་གི་གཡས་གཡོན་ལ་བཀོད་དགོས་རེད། The gods from the Asura. དེ་ཆུ་ལྷ་གི་གཡས་གཡོན་ལ་བཀོད། ཁོ་གཉིས་ཕྱོགས་གཅིག་ལ་ཆུ་ལྷ་གི་ཟུར་དེ་ཡིན་འདྲ། ད་ཚང་སོང་བ། 15་ཚང་སོང་བ། So that makes it altogether 15. མཐའ་བཟུང་རི་དང་ས་ཡི་ལྷ་མོ་བརྟེན་པ་བྱས། ཆོས་སྐྱོང་15་དེ་དེ་རེད། ནང་མགྲོན་བདུན་མ་ཐེ་བས། ཆོས་སྐྱོང་15་ལ་སྡེ་ཚན་16་ཟེར་ཡ་དེ། ཆོས་སྐྱོང་15་ལ་ཆོས་སྐྱོང་10་དེ་ལ་དེ་15་བྱས། དེ་སྒང་ལ་གཤིན་རྗེ་ནང་མགྲོན་བདུན་བྱས་འོང་དུས་སྡེ་ཚན་16་ཟེར་ཡ་དེ་དེ་རེད། ད་འདུག་སེ་བཀོད། ཨ་ནི་འཇིགས་བྱེད་ལ་གཅིག་ལྷ་ལ་གཅིག་ཨ་ནི་ལྗགས་བྱིན་གྱིས་བརླབས། གཏོར་མ་ཕུལ། ད་ནང་མགྲོན་སྡེ་བདུན་དེ་ལྷ་ལ་བསྐྱེད་དགོས་ཀྱི་མེད་པ་རེད། ཁོ་རང་གི་སྐུ་གཟུགས་དུས་སུ་ལྷ་རང་རེད་དེ་རེད་ད། དེ་བཞིན་བསྐང་གསོ་གཏོང་དུས་ཡང་དེ་ག་རང་བསྐྱེད་བཞག་གཏོར་མ་ཕུལ་མ་གཏོགས་འཇིགས་བྱེད་ལ་བསྐྱེད་དགོས་ཀྱི་མེད་པ། ད་ནང་མགྲོན་མ་ཟད་པའི་ཆོས་སྐྱོང་15་ལྷ་ལ་ཡང་བསྐྱེད་ཚར་དུས་རིགས་བདག་ཅིག་དགོས་པ་རེད། ཡང་སྐྱེ་བོ་རིགས་བདག་སྐྱེ་བོ་རིགས་བདག་དེ་ག་འདྲའི་འདྲ་པོ་བྱེད་དགོས་ཡོད་ན། རང་རང་ཞལ་གཅིག་ཕྱག་གཉིས་པ་ཡིན་གྱི་རེད་བ། རིགས་བདག་དེ་རྡོ་རྗེ་འཇིགས་བྱེད་ར་བྱས་ནས་འགྲིག་གི་ཡོད་འདྲ། འཇིགས་བྱེད་ཞལ་གཅིག་ཕྱག་གཉིས། ཆོས་སྐྱོང་15་ལ། ད་ནང་མགྲོན་བདུན་པོ་དེ་ལ་རིགས་བདག་ལྷ་ཡོད་མ་རེད། ལྷ་མོ་བསྐང་གསོ་གཏོང་དུས་རྡོ་རྗེ་འཇིགས་བྱེད་ཡོངས་སུ་གྱུར་པའི་དབུ་བརྒྱན་པ་གྱུར་ཟེར་བྱས་པ་རེད་དེ། ནི་འདྲའི་གསལ་བཏབ་དུས་ཡང་མི་དགོས། རྡོ་རྗེ་ནག་པོ་རྩེ་ལྔ་པ་འགྲིག་གི་ཡོད་རེད། འགྲིག་གི་འདུག་ཁོ་རང་གཅིག་པོ་རེད། བདུན་གྱི་ནང་ནས་ཡན་པ་གང་ག་རྡོ་རྗེ་ནག་པོ་རྩེ་ལྔ་པ་རེད། དབུ་བརྒྱན་པ་གྱུར་རེད་པ། དེ་ན་རྡོ་རྗེ་ནག་པོ་རྩེ་ལྔ་པ་རེ་རེ་བྱས། ད་ལྗགས་བྱིན་གྱིས་བརླབས། ལྗགས་ཧཱུྃ་ལས་རྡོ་རྗེ་གཙིགས་པ་དཀར་པོ་ཡི་སྦུ་གུ་ཅན་དུ་གྱུར་ཟེར་བསམ་བློ་གཏོང་། དེ་ཚར་ནས་ཡ་མ་རཱ་ཛ་སྔགས་འདོན་དགོས་རེད་པ། ཡ་མ་རཱ་ཛ་ས་ནུ་མི་ཡ་ཟེར་ཡ་དེ་ཁ་སང་ཡ་མ་རཱ་ཛ་གཤིན་རྗེ་ལ་ཡར་ཕུལ་ཕུལ་མར་འཛག་བྱེད་ཡག་གི་སྐད་ཆ་དེ་སྲིད་གཅོད་པའི་ལུགས་རེད་མ་རེད་བྱས་པ་ཡིན་པ། དེ་བྱེད་དགོས་མ་དགོས་རེད། མི་འཐད་ད་ཟེར་ཆོག་གི་མ་རེད། དེ་རང་ལུགས་བྱེད་ཀྱི་མ་རེད། ཡ་མ་རཱ་ཛ་སྔགས་ཕྲེང་དེ་བདུད་རྩི་སྟེང་ལ་བཀོད་དགོས་རེད། ད་གཏོར་མ་བྱིན་གྱིས་བརླབས་ཞེས་པ་དེ་གིས་གཏོར་མ་བདུད་རྩི་བྱིན་གྱིས་ནང་མཆོད་བྱས། གཏོར་མ་དེ་ཡོད་རེད་པ། ད་གཏོར་མ་དེ་བྱས། དེའི་ཐོག་ལ་ནང་མགྲོན་བྱས། ཨ་ནི་ཕྱི་མགྲོན་བྱས། ཕྱི་མགྲོན་དེ་འདུག་སེ་མ་བསྐོར། ཕྱི་མགྲོན་དེ་རང་གི་མཐའ་ལ་འདུག་སེ་བསྐོར་གི་ཡིན་ན་ཡང་བདེ་པོ་ཡོད་རེད། བྱས་ནས་ཤར་དེ་ཕར་བརྩི། ཕར་ཕྱོགས་ངོས་དེ་ཤར་བྱས། ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་འདུག་སེ་བསྐོར་དགོས་རེད། ད་སོ་སོའི་བློ་ལ་གང་ཆགས་བདེ་བ་ཅིག་བཞག་གཏོར་མགྲོན་བསྡད་ས་ག་པར་བསྡད་བསྡད་རེད། ད་གཏོར་མ་ཕུལ་བའི་སྐོར་དུས་ང་རང་ཚོ་བས་དམིགས་པ་ཡག་པོ་བྱས་ཐུབ་ན། གཞན་པའི་སྐུ་རིམ་ཟེར་ཡག་ཞེ་དྲག་མི་དགོས་མཁན་འདྲ་པོ་ཅིག་རེད། གནོད་སྐྱེལ་མཁན་ལྷ་འདྲེ་མི་གསུམ་ག་འདྲ་འདྲ་པོ་ཅིག་ཡོད་ནའི། ད་ཆོས་སྐྱོང་15འི་འོག་ལ་རེད། གང་ང་ཤེས་པ་རེད། དཔེར་ན་ལུང་པའི་སྲིད་འཛིན་སྲིད་བློན། གྲོང་སྡེ་བའི་མངའ་སྡེ་ཚོ་གི་བའི་གཙོ་འཛིན། ཨ་ནི་གྲོང་པའི་ནང་གི་གཙོ་དྲག་གང་ག་དང་། ཨ་ནི་ཡུལ་མི་དམངས་ཚོ་སྐད་གཏོང་། ཐང་སྡེ་ཆེན་པོ་ཅིག་ན་གུས་ར་ཡག་པོ་ཞིག་བཞག་སྡེ་ཚན་སྡེ་ཚན་སྡེ་ཚན་བཞག་རང་རང་སོ་སོའི་འཁྲིས་ལ་སོ་སོའི་དཔོན་པོ་དེ་ཚོ་བཞག་གང་ག་ཅིག་བའི་བཞག་ཨ་ནི་དེ་ཚོ་ལ་བའི་གཏོང་སྒོ་ཡག་པོ་གཏོང་། ཞལ་ལག་ཡག་པོ་ཕུལ། འབུལ་བ་ཡག་པོ་ཕུལ། ད་ང་གནོད་མ་བྱེད་རོགས་གྱིས། ང་ལ་རོགས་བྱེད་རོགས་གྱིས། གཙོ་འཛིན་དེ་ཚོ་ལ་བྱམས་སྐྱོང་དེ་ཞུས་བཞག་ན། ཁོའི་མངའ་འོག་གི་དེ་ཚོས་གནོད་བྱེད་ནུས་ཀྱི་མ་རེད། དེ་ག་ནང་བཞིན་ཆོས་སྐྱོང་15སྐད་གཏོང་ནས་འཁོར་སྲིད་པ་གསུམ་གྱི་འབྱུང་པོའི་ཚོགས་ལྷ་ཀླུ་གནོད་སྦྱིན་ག་འདྲ་ཅིག་ཡོད་ནས་དེའི་འོག་ལ་ད་ལྟ་བའི་བསམ་བློ་གཏོང་། འཁོར་ལ་ཡོད་པའི་བསམ་བློ་གཏོང་། གཏོར་མ་ཕུལ། ཕྲིན་ལས་བཅོལ། ཕྲིན་ལས་བཅོལ་བཀའ་བསྒོ་མཁན་རང་རྡོ་རྗེ་འཇིགས་བྱེད་རེད། ཡར་ཞུ་བ་ཕུལ་བ་དང་འདྲ་མར་མ་དགོས་པ་བཤད་པ་རེད། རྡོ་རྗེ་འཇིགས་བྱེད་བཀའ་དེ་ཁོ་ཚོས་འདའ་ཐུབ་ཀྱི་མ་རེད། རང་རྡོ་རྗེ་འཇིགས་བྱེད་ནི་ཆུ་བའི་ཨ་ནི་བར་ཆད་ཞི་བ་དང་བའི་དགེ་བའི་བྱ་བ་མཐར་ཕྱིན་པ་གི་བའི་རོགས་བྱེད་ཤོག་ཨ་ཟེར་འཇིགས་བྱེད་ཀྱི་བཀའ་གནང་བཞག་ཙང་ཆོས་སྐྱོང་15པོ་དེ་གི་རང་དབང་མེད་པར་བཀའ་སྒྲུབ་དགོས་རེད། དེ་སྒྲུབ་ན་ཁོ་ཚོ་མངའ་འོག་དེ་ཚོ་དེ་བས་ཀྱང་བར་ཆད་བྱེད་མཁན་ཡོང་གི་མ་རེད། དེ་འདྲ་ཡིན་ཙང་བཀའ་བསྒོ་རིང་ནས་དེ་ཡིན་རེད། རང་ལ་སྐྱབས་འཇུག་ཞུ་མཁན་སྦྱིན་བདག་ཚོས་སྤྱན་གསལ་རིམ་གྲོ་བྱས་ནས་སྔོན་འགྲོ་གཏོར་མ་གང་ཐུབ་བསམ་བློ་གཏོང་ནས་ཡག་པོ་ཡོད། ག་ནས་ཡིན་ནས་དེ་ནས་འགྲིག་འགྲོ་གི་རེད། ད་དེ་གི་ས་བཅད་དེ་ལ་མགྲོན་སྤྱན་དྲངས་པ། དེ་ལ་མཆོད་བསྟོད་བྱེད་པ། མཆོད་གཏོར་ཕུལ་བ། ཉེས་པ་སྦྱང་བ་གསུམ་ཕྲིན་ལས་བཅོལ་བ་བྱས། ཉེས་པ་སྦྱང་བ་ར་མཆོད་གཏོར་ཕུལ་ཉེས་པ་བྱས་ཙང་ད་གཏོར་མ་ཕུལ་ས་སླེབས་པ་རེད། གཏོར་མ་ཕུལ་ཡག་དེ་ལ། ད་དཔེ་ཆའི་ནང་ལ་ཡ་མ་རཱ་ཛ་ས་ནུ་མི་ཡ་སྔགས་དེ་ཁ་ཐུག་མ་ར་ལྟ་ཤོག་མ་གཏོགས་ཡང་དཔེ་ཆ་ཁོ་གཉིས་ཁ་ཁ་ལས་ཡོང་། ད་ནང་མཆོད་བྱས། དེ་རྒྱབ་ལོགས་མཆོད་པ་མཆོད་སྤྲིན་སྣ་ལྔ་བྱས། དེ་རྒྱབ་ལོགས་ལ་གཏོར་མ་བྱིན་གྱིས་ད་ཨ་ལི་གཏོར་མ་མོ་དེ་བསམ་བློ་གཏོང་དགོས་པ། གཏོར་མ་ཀ་ལི་གཅིག་ན་ད་རི་བའི་ཤ་ལྔ་བདུད་རྩི་ལྔ་བྱིན་གྱིས་བརླབས་ནས་གཏོར་མ་ཡོད་རེད་པ། གཏོར་མའི་སྟེང་གི་བར་སྣང་ཚང་ལ་ཡ་མ་རཱ་ཛ་སྔགས་ཕྲེང་དེ་བར་སྣང་ཚང་ལ་བས་སྔགས་ཕྲེང་ཁ་དོག་ནག་པོ་འོད་ཟེར་འབར་བ་ཅིག་བསམ་བློ་གཏོང་། ད་བདུད་རྩི་འབར་བ་ཅིག་བསམ་བློ་གཏོང་ནས་ཨ་ནི་སྔགས་ཕྲེང་དེ་ལས་འོད་ཟེར་འཕྲོས། རང་དང་། ད་རང་རྡོ་རྗེ་འཇིགས་བྱེད་ཡིན་མཁན་དེ་ཡིན་པ་རེད། དེ་ཡིན་ན་ཐ་མལ་པའི་རང་ཅིག་ཡོད་རེད། ད་ཐ་མལ་པའི་རང་དང་ཕ་མ་དང་སྤུན་ཀྱག་དང་གཉེན་ཉེ་ཚན་གྲོགས་པོ་དང་། སྦྱིན་བདག་དང་སྐྱབས་འཇུག་ཞུ་མཁན་ཡོངས་རྫོགས་དང་ད་དེ་མ་ཡིན་པའི་སྡང་བའི་དེ་འདྲའི་གང་ག་ལོག་གི་པའི་བསམ་བློ་གཏོང་ཐུབ་ན་ཡག་པོ་ཡོད་རེད། དེ་མེད་ན་རང་བསམ་བློ་གཏོང་། འོ་དེ་གི་བའི་ཐོག་མ་མེད་པ་བསགས་པའི་སྡིག་པ་དང་སྒྲིབ་པ་དང་རྨི་ལམ་ངན་པ་དང་ལྟས་ངན་པ་བར་ཆད་མི་མཐུན་པའི་ཕྱོགས་ནད་རིམས་གདོན་ཚང་མ་ལ་ཚུར་འོད་ཟེར་གྱིས་བཀུག་ནས་བདུད་རྩི་ནང་ལ་ཚུར་ཐིམ། ད་རབ་ཏུ་བྱུང་ནས་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་དང་རྨི་ལམ་ངན་པ་ལ་སོགས་པ་མི་མཐུན་པའི་ཕྱོགས་བཀུག། སེམས་ཅན་ཐམས་ཅད་བས་རང་མ་བྱུང་ནས། ད་སོ་སོའི་ཕ་གི་ག་རེ་ཟེར་དགོས་རེད། རིགས་དེ་རིགས་ཀྱིས་འབྲེལ་བའི་གཉེན་ཉེ་ཚན་འདྲ་པོ། ཆོས་ཀྱིས་འབྲེལ་བའི་སློབ་མ་འདྲ་པོ། སྦྱིན་བདག་འདྲ་པོ་དེ་འདྲས། ད་ག་རེ་སུ་ལ་སྐྱབས་འཇུག་གནང་དགོས་པ་ཚང་མ་ལ་བསམ་བློ་གཏོང་ཆོག་རེད། གང་ག་གི་སྡིག་པ་དང་སྒྲིབ་པ་དང་རྨི་ལམ་ངན་པ་མཚན་མ་ངན་པ་ལྟས་ངན་པ་བར་ཆད་ངན་པ། འོ་ད་དེ་ཚོ་གང་ག་ཚུར་བའི་འོད་ཟེར་ནག་པོ་ལ་སོགས་པའི་རྣམ་པ་བཀུག་ནས་རྨི་ལམ་ཡིན་ན་རྨི་ལམ་ནང་ལ་ག་རེ་གཏོང་བྱུང་ན་རྨི་ལམ་གྱི་གཟུགས་ཁོ་ར་རང་གི་གཟུགས་ལྟ་ཅིག་བཀུག་ནས་ཡག་པོ་ཡོད། བཀུག་ནས་གང་ག་བདུད་རྩི་ནང་ལ་བླུགས་ནས། བདུད་རྩི་དང་ངོ་བོ་གཅིག་ཏུ་ཕར་འདྲེས། ད་ག་ནང་བཞིན་གྱི་དངོས་སུ་གནོད་པའི་དགྲ་མི་མངོན་པར་གནོད་པའི་བགེགས། གཟུགས་ཅན་གྱི་དགྲ་གཟུགས་མེད་བགེགས་ཟེར་ཡོང་བ་གཅིག་པ་རེད། ད་ཡང་སྙིང་པའི་གཟུགས་ཅན་བྱས་ནས་ཡོང་ནས་ཁ་ནས་ངན་པ་ལབ་རྡུང་ཅི་ལྟར་བྱས་གནོད་བྱེད་མཁན་དེ་ལ་དངོས་སུ་གནོད་པ་ཡིན་ཙང་དགྲ་ཟེར་གི་རེད། དེ་འདྲའི་མིག་གིས་རིག་རྒྱུ་མེད་མཁན་གཅིག་གིས་གནོད་བསྡད་མཁན་འདྲེ་དེ་ལ་བགེགས་ཟེར་གི་རེད། ཕྱོགས་གཅིག་ཕྱོགས་གཅིག་ནི་དགྲ་དང་བགེགས་གཉིས་ཀྱི་ཁྱད་པར་དེ་ལ་འོ་རེད་ད་གཡུག་ཤོག་མི་མངོན་པར་གནོད་པའི་བགེགས། འདོད་ན་མི་འདོད་པ་སོ་སོའི་མི་འདོད་པ་ཚང་མ་ལོག་མི་འདོད་ཉེར་འཚེ་གང་ག་ལོག་ཚུར་བཀུག་ནས་བདུད་རྩི་ལ་ཐིམ། དགྲ་བགེགས་བཀུག་དུས་དགྲ་བགེགས་པའི་གཟུགས་ཅན་སེམས་ཅན་ཡིན་པ་ཁོ་རང་རང་བཀུག་བདུད་རྩི་ནང་ལ་མ་ཐིམ་པས་ཁོ་བསད་བཞག་པའི་དམིགས་པ་བྱེད་ཀྱི་ཡོད་མ་རེད། དགྲ་བགེགས་ཁོ་རང་གི་རང་ལ་དགྲ་གཏོང་དགོས་ཡག་ཁོ་ལ་བསམ་པ་ངན་པ་ཁོང་ཁྲོ་ང་རྒྱལ་གྱི་ཅིག་ཡོད་རེད། ཁོའི་བསམ་ངན་སྦྱོར་ཚུལ་ཉོན་མོངས་དུག་གསུམ་དེ་བཀུག་དགོས་པ་རེད། ཁོས་རང་ལ་གནོད་སྐྱེལ་དགོས་ཡག་སྐྱེ་བ་སྔ་མ་རང་གི་ལས་ཀྱིས་བྱས་པ་རེད། བྱས་ཙང་རང་གི་སྐྱེ་བ་སྔ་མའི་བསགས་བཞག་པའི་ལས་ངན་དེ་ཡང་བཀུག་དགོས་པ་རེད། ད་ག་ནང་བཞིན་གྱི་རང་ལ་མཐུ་བྱེད་མཁན་བྱད་ཁ་བྱེད་མཁན་རྦོད་ཁ་རྦོད་གཏོང་གཏོང་ནས་པའི་རྦོད་ཁ་རྦོད་གཏོང་བྱེད་མཁན་གྱི་པའི་བྱད་མ་མཁན། བྱད་མ་མཁན་མཐུ་རྒྱག་བསྡད་མཁན་དང་ཁོ་རང་གི་པའི་བསྟན་པའི་སྲུང་མ་དང་བཅས་པ་གི་མཐུ་སྟོབས་ནུས་པ་གང་ག་ཚུར་བཀུག་འོ་དེ་འདྲའི་ཟེར་བདུད་རྩི་ནང་ལ་མར་ཐིམ། དེ་མར་ཐིམ་ཚར་སོང་ན་ཡ་མ་རཱ་ཛ་སྔགས་ཕྲེང་ཁོ་ར་ཡ་མར་ཐིམ། འོ་དེ་བྱིན་གྱིས་བརླབས་པའི་མོས་པ་བྱས། ཡ་མ་རཱ་ཛ་ས་ནུ་མི་ཡ་ཡ་མན་དོ་རུ་ན་ཡོ་ད་ཡ་ནོ་རུ་ཚར་གཅིག་འདོན་དགོས་ར་འདོན་པའི་གོ་སྐབས་དམིགས་པ་རེད་དེ། འདོན་ཚར་དུས་སྔགས་ཕྲེང་ཁོ་ར་ཡ་མར་ཐིམ། So while you ད་གཏོར་མ་ཕུལ་ཡག་གི་བསམ་བློ་དེ་སྔགས་གཉིས་པོ་དེ་རེད། ད་གཏོར་མ་ཕུལ་ཡོང་དུས་རང་གི་སྙིང་ག་ནས་ལྷ་མོ་རོ་རྡོ་རྗེ་མ་སྤྲུལ། མཆོད་ལྷ་མོ། མཆོད་པའི་ལྷ་མོ་ཐོད་པ་ཐོགས་ཏེ་སྐུ་མདོག་དམར་པོ། གཟུགས་དང་ལང་ཚོ་དང་ལྡན་པ། བསམ་གྱིས་མི་ཁྱབ་པ་སྤྲུལ། ལྷ་མོ་དེ་ཚོ་གི་ཐོད་པ་ཁྱེར་ནས་ངང་པ་མཚོ་ལ་བབས་པ་ནང་བཞིན་བྱས་ནས་ཕར་ཡི་གེ་ཀཱ་ལི་ནང་གི་བདུད་རྩི་དེ་ནང་ལ་བཅུས་ནས་འདུག་ཟེར་ཡ་བཅུས་ཡོང་པའི་སྐབས་དུས་ནི་བདུད་རྩི་དེ་ཚོ་ཁ་ཅིག་ཤ་དང་ཁྲག་གིས་བརྒྱན་པའི་གཏོར་མ་དང་ཤིང་ཏོག་དང་བཟའ་བ་དང་བཅའ་བ་དང་འདྲ་མི་འདྲ་གི་པའི་ལྷ་མོ་ཚོ་གི་ཕྱག་གི་གང་ལ་གང་འདོད་ཀྱི་པའི་རྣམ་པ་ཅན་ངོ་བོ་བདུད་རྩི་ཡིན་བསྡད་མཁན། བཟོ་ལྟ་དེ་ཁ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 ་དེ་འདྲ་གི་དམིགས་པ་བྱས་ནས་ཤ་ཁྲག་གཙོ་བོར་གྱུར་པའི་པའི། འོ་དེ་ནི་གཏོར་མ། ད་གཅིག་ཙམ་མ་ཡིན་པ་ནམ་མཁའི་ཁམས་གང་བ་འདྲ་པོ་ཅིག་ཧ་ལམ། ཡར་བཅུས་ཡོང་དུས། འོ་དེ་འདྲ་ཕུལ་དགོས་རེད་ད། ཕུལ་ཡག་དེ་ནང་སྒྲུབ་སྡེ་བདུན་ཕྱི་སྒྲུབ་གཤིན་རྗེ་འཁོར་དང་བཅས་པ་ལ་ཕུལ་དགོས་རེད། He's only said, གཏོར་མ་ཕུལ་ཡོང་དགོས་དུས་ལྷ་མོ་ཉུང་ཉུང་ཅིག་ཀཱ་ལི་ཁྱེར། བདུད་རྩི་ཁྱེར་ནས་འདུག་སེ་བཀྲམ་པ་མ་ཡིན་པ། རེ་རེ་རྩ་ལས་པའི་ལྷ་མོ་གཉིས་གསུམ་གསུམ་བཞི་བཞི་ལྔ་འདྲ་པོ་པའི་གང་ལ་གང་འདོད་འདྲ་པོ་པའི་སྡེ་ལ་ཕར་ཕུལ་ནས། ཨ་ནི་ལྗགས་རྡོ་རྗེ་འོད་ཟེར་གྱི་སྦུ་གུས་ཟུག་དེའི་སྒང་ལ་བཞེས་རོགས་གནང་མཆོད་རོགས་གནང་ཟེར་ཡག་གི་ཚོད་དེ་ལབ་དགོས་རེད། ཨ་ནི་དབང་པོ་གཏོར་མ་བཞེས་རོགས་གནང་། ཚངས་པ་གཏོར་མ་བཞེས་རོགས། བརྒྱ་བྱིན་བཞེས་རོགས། ཉི་མ་ཟླ་བ་གང་ག་ལ་མིང་བཏགས་ནས་བཞེས་རོགས་ཟེར་ལབ་མ་གཏོགས་ཕུལ་རྒྱུ་ད་གི་སྡེ་ལ་ཕུལ་འདུག་སེ་ཕུལ་གི་ཡོད་ད་ལྟ། ཕུལ་བའི་སྒང་ལ་ཨོཾ་བུ་ཙ་ར་ནན་ཟེར། such like the Brahman and ད་སྔགས་འདོན་ཡ་སྔགས་དེ་དཔེ་ཆ་ནང་ལྟོས་མ་གཏོགས་ང་ཚོ་དེ་ཤེས་དཔེ་ཆ་གཡུག་བཞག་ཤིང་ད་དུས་གར་འགྲོ་མ་ཤེས་ཆོག་དཔེ་ཆ་ནང་ལ་ཡོད་རེད། Check in the text of the actual mantra will be used for the offering, which is starts with Om Bhutsarana. ཨོཾ་བུ་ཙཱ་རི་ཎི་ཟེར་ཨོཾ་ཟེར་ཡ་དེ་ཡ་མ་རཱ་ཛ་འདོན་ཚར་ཡིན་པ་ད་གིན། ད་ཨོཾ་ཟེར་ཡ་དེ་ཡི་གེ་བདུན་པའི་ཡི་གེ་རེད། ཨོཾ་ཡ་མེ་ཏ་ཀ་ཧཱུྃ་ཕཊ་ཟེར་ཡི་གེ་བདུན་ཡོད་རེད། དེ་གི་ཡི་གེ་ཨོཾ་དེ་རེད། བུ་ཟེར་ཡ་དེ་ས་གི་མིང་ཡིག་དང་པོ་གཅིག་རེད། བྱས་ན་བུ་ཙ་ར་ཟེར་དུས་ས་ལ་སྤྱོད་པ་ཟེར་གི་རེད། And the second syllable, Bhu, actually stands for the element of earth. ས་ལ་སྤྱོད་པ་སུ་རེད་ན་དམ་ཅན་ཆོས་རྒྱལ་གཙོ་བོ། ཡི་གེ་ཆོས་རྒྱལ་ནང་འགྲོ་དེ་རེད། བདུན་གྱི་གཙོ་བོ་དེ་རེད། And those who are sort of those who dwell on the earth, and that refers to the Kalarupa above. ད་ཨང་ཀི་གཉིས་པ་དེ་ལ་ཡ་པ་ཏ་ལ་ཙ་ར་ཡ་ཟེར་ཡོད་རེད། And then in the next group, you find those syllables like Yapatala Tsaraya. ཡ་དེ་ཡ་མེ་ཏ་ཀ་གི་ཨོཾ་ཡ་མེ་ཏ་ཀ་གི་ཡ་དེ་རེད། And the first syllable Ya is taken from the essence mantra, from the second syllable from the seven syllabled mantra, essence mantra of Yamataka. པ་ཏ་ལ་ཙ་ར་ཡ་ཟེར་པ་ཏ་ལ་ཟེར་ཡ་དེ་དོན་དག་དེ་འགྲེལ་བཤད་ང་ཚོ་ཤེས་ཀྱི་མི་འདུག་དེ་ཡིན་ནའི་ས་འོག་གི་དོན་དག་རེད། ས་འོག་ལ་སྤྱོད་པ་བྱས་པ་རེད། And Patala, that it means those who sort of dwell underground. པ་ཏ་ལ་ཟེར་ཡ་ས་འོག་ནས་སྤྱོད་པ་སུ་རེད་ཟེར་ན་ལྕམ་མུ་ཏྲི་རེད། And that is a direct reference to Chamundi, is the consort of Kalarupa. གཉིས་བྱས་ད། So with that two, མེང་ཁི་ཙ་ར་ཡ་ཟེར། And then comes the other group of mantra, Menkitsaraya. མེན་ཟེར་ཡ་དེ་ཡ་མེ་ཏ་ཀ་ཟེར་མེན་དེ་རེད། And Men here, the beginning syllable, again is taken from the essence mantra, the third syllable. ཁི་ཙ་ར་ཡ་ཟེར་ཁ་ཟེར་ཡ་དེ་ལ་ཁམས་ནམ་མཁའི་ས་བོན་རེད། བྱས་ཙང་ཡང་ནམ་མཁའ་ལ་སྤྱོད་པ་ཟེར་གི་རེད། And Ketsaraya, Ke is a reference to the space, to the space, those who dwell in the space. ནམ་མཁའ་ལ་སྤྱོད་པ་སུ་རེད་ཟེར་ན་དམག་ཟོར་མ་རེད། And that is a reference to Kali Devi, one who dwells in the space. ང་ཚོ་གནས་གསུམ་གྱི་མཁའ་འགྲོ་ཟེར་ཡ་དེ་ས་སྟེང་ས་འོག་ས་བླ་ས་སྟེང་གསུམ་ལ་སྤྱོད་པ་ཟེར་བྱས་ནམ་མཁའ་ལ་སྤྱོད་པ་བྱས་འོ་ད་མཁའ་སྤྱོད་ས་སྤྱོད་ས་འོག་ལ་སྤྱོད་པ་གསུམ་ཡོང་བ་དེ་རེད། ད་དེ་ཡིན་ཙང་ད་དམག་ཟོར་མ་དང་ལྕམ་མུ་ཏྲི་དང་ཆོས་རྒྱལ་ནང་འགྲོ་གཙོ་བོ་གསུམ་བྱས། ཡ་ད་ཏ་པུ་ཝ་ན་ག་ན་ཟེར་བ་རེད། And then next group is Tapu Vana Ganam. ཏ་བུ་ཝ་ན་ག་ན་ཟེར་ཏ་ཡ་བཅད་དགོས་ངེས་དེ་རེད་བ། ཡ་མེ་ཏ་ཀ་ཧཱུྃ་ཕཊ་ཟེར་ཡ་ཏ་དེ་རེད། And this, again, this beginning syllable is taken from the essence mantra. བུ་ཝ་ན་ག་ན་ཟེར་དུས་ཙང་ན་ཤར་གྱི་ཞི་བའི་གཤིན་རྗེ་གཤེད་རེད། གཤིན་རྗེ་དཀར་པོ་དེ་ཕྱོགས་བཞི་ཡོད་དང་། འགྲིག་སོང་ང་། ལྔ་བཞི་རེད་སོང་ང་། ད་ཀ་མདའ་ཕྱི་ནང་ནི་ཀ་ཡ། ཀ་མདའ་ཕྱི་ནང་ནི་ཀ་ཡ་ཟེར་ཀ་དེ་ཡ་བཅད་དགོས། ཀ་མདའ་ཕྱི་ནང་ནི་ཀ་ཡ་ཟེར་གི་རེད། ཀ་དེ་ཡ་མེ་ཏ་ཀ་ཧཱུྃ་ཕཊ་ཟེར་ཀ་དེ་རེད། མདའ་ཕྱི་ནང་ནི་ཀ་ཡ་ཟེར་དུས་ལྷོ་རུ་འདི་རེད། རྒྱས་པའི་གཤིན་རྗེ་དེ་རེད། And Dachinandingaya is a reference to the Yama, who is in yellow color and is a symbol of increase. ཧཱུྃ་པཉྩ་མ་ཎི་ཟེར། ཧཱུྃ་དེ་ཡ་མེ་ཏ་ཀ་ཧཱུྃ་ཕཊ་ཀྱི་ཧཱུྃ་དེ་བྱས། And next group, the beginning syllable is from the essence mantra. པཉྩ་མ་ཎི་ཤ་ཤ་ཅེས་པ་ཤ་དེ་ས་ལ་འགྲོ་ནས་པ་ས་པེ་ཟེར་ཡ་ཐོབ་ཀྱི་རེད། པཉྩ་མ་ཎི་ཟེར་ཡ་དེ་འདི་རེད། ལུང་གི་དབང་གི་གཤིན་རྗེ་རེད། ཕཊ་ཨུ་ཏ་ར་ཏིང་ག་ཡ་ཟེར་རེད། ཕཊ་དེ་ཨོཾ་ཡ་མེ་ཏ་ཀ་ཧཱུྃ་ཕཊ་ཟེར་ཡ་ཕཊ་དེ་རེད། And in the next group, the phat is also taken from the essence mantra. ཨུ་ཏ་ར་ཏིང་ག་ཡ་ཟེར་དུས་བྱང་གི་དྲག་པོའི་གཤིན་རྗེ་རེད། And Uttaratinga is the syllables which stand for this wrathful Yama in the northern direction. ད་གཤིན་རྗེ་སྡེ་བདུན་འགྲིག་སོང་ང་། So with that, seven Yamas are complete. གཤིན་རྗེ་སྡེ་བདུན་ལ་ཞལ་ལག་མཆོད་རོགས་གནང་ཞུ་བ་རེད། ད་ཡང་སྙིང་ཨོཾ་ཡ་མེ་ཏ་ཀ་ཧཱུྃ་ཕཊ་དང་ཁོ་ཚོའི་མིང་དེ་ཡང་སྤྲད་ནས་ལབ་པ་རེད། ད་ཕྱོགས་བཅུ་ལ་མིང་བཅུ་བཏགས་དགོས་རེད། ཕྱོགས་བཅུ་ན་ཡོད་མཁན་དེ་ཕྱོགས་སྐྱོང་ཚོ་ལ། So now next there come the 10 directions, 10 directions. ཨོཾ་ཨི་ཧྲཱི་ཡ་ཏྲེ་ཝ་ཝེ་ཆེ་ཏྲེ་ཀོ་ཏ་ཨེ་ན་ཨ་ན་དེ་སརྦ་བུདྡྷ་ཟེར་ཡིག་བཅུ་ཡོད། བྱས་ཙང་ཨོཾ་ཨེ་ཟེར་ཡ་དེ་འདི་རེད། ཨོཾ་ཨེ་ཟེར་ཡ་དེ་ཨོཾ་དེ་ཨོཾ་ཧྲཱིཿ་ཏྲི་ཀུ་ར་ཏཱ་ན་ཧཱུྃ་ཕཊ་ཟེར་ཡིག་བཅུ་ཡོད་དང་དེ་དང་ཆོས་སྐྱོང་བཅུ་གི་མིང་འབྲུ་རེ་རེ་བྱས་འདུག་སེ་བྲིས་ནས་ལབ་པ་རེད། ཨོཾ་ཨེ་ཟེར་ཨོཾ་དེ་ཡི་གེ་བཅུ་པའི་ཡི་གེ་ཡི་གེ་བཅུ་པ་ཟེར་དུས་ཧྲཱིཿ་ཏྲི་དེ་རེད། སྙིང་པོ་ཡི་གེ་བཅུ་པའི་ཡི་གེ་བྱས། ཨེ་ཟེར་ཡ་དེ་དབང་པོ་བརྒྱ་བྱིན་གྱི་མིང་ཡིག་དང་པོ། དབང་པོའི་མིང་ཡིག་དང་པོ་དབང་པོ་ལ་ཨིནྡྲ་ཟེར་གྱི་རེད། ཨིནྡྲ་ཡ་མ་ནི་རི་ཏི་ཝ་རུ་ཎ་ཟེར་ཡོང་བ། ཨིནྡྲ་རེད། ཨིནྡྲ་གི་མིང་ཡིག་དང་པོ་ཨིནྡྲ་གི་ཡིན་ཙང་། ཨོཾ་ཨེ། ཨིནྡྲ་དབང་པོ་རེད། དབང་པོ་དེ་ཤར་གྱི་ཆོས་སྐྱོང་རེད། དེ་འགྲིག་སོང་ང་། Now it is in the eastern direction. God Indra dwells in the eastern direction. ད་ཧྲཱིཿ་ཡ་ཟེར་འདུག་ཨོཾ་ཨེ་ཧྲཱིཿ་ཡ། ཧྲཱིཿ་ཟེར་ཡ་དེ་ཡི་གེ་བཅུ་པའི་ཡི་གེ་བྱས། ཨོཾ་ཧྲཱིཿ་ཏྲི་ཀུ་ར་ཏཱ་ན་ཧཱུྃ་ཕཊ་ཟེར་ཡ་ཡི་གེ་བྱས། ཡ་ཟེར་ཡ་དེ་ལྷོ་ཕྱོགས་ཀྱི་ཆོས་སྐྱོང་གཤིན་རྗེ་རེད་བ། གཤིན་རྗེ་ལ་ཡ་མ་ཏ་ཀ་ཟེར་ཡོང་བ། ཡ་མ་ཟེར་ཡོང་བ། ཡ་མ་ཟེར་དུས་གཤིན་རྗེ་རེད། And the second syllable Ya stands for the god Yama in the southern direction. གཤིན་རྗེ་མིང་ཡིག་དང་པོ་བྱས། ཨེ་ཡ། ཨེ། ཨོཾ་ཨེ་ཧྲཱིཿ་ཡ་བྱས། ཧྲཱིཿ་ཡ། ད། ཏྲེ་ཝ་ཝེ་ཆེ་ཏྲེ་ཝ་ཟེར་ཏྲེ་དེ་ཨོཾ་ཧྲཱིཿ་ཏྲི་ཀུ་ར་ཏཱ་ན་ཧཱུྃ་ཕཊ་ཟེར་ཏྲེ་དེ་བྱས། And the next two syllables, the first one is from the action mantra. ཝ་ཟེར་ཡ་དེ་འདི་རེད། ད་ནུབ་བསྡད་ཡོད་པ་ཤར་ལྷོ་ནུབ། ནུབ་ཀྱི་ཆུ་ལྷ་གི་མིང་ཡིན་ཏེ་ཆུ་ལྷ་ལ་ཝ་རུ་ཎ་ཟེར། ཀླུ་ཆེན་བརྒྱད་ཀྱི་ནང་ཀླུ་ཝ་རུ་ཎ་ཟེར་ཡ་ཅིག་ཡོང་བ་འོ་དེ་རེད། Now, it's actually one of the eight great Naga kings, the Varuna, and so therefore the first syllable Va is taken here. ཧྲཱིཿ་ཡ་ཏྲེ་ཝ། ཝེ་ཆེ་ཟེར། ཝེ་ཟེར་ཡ་དེ་ཨོཾ་ཧྲཱིཿ་ཏྲི་ཝི་ཀྲ་ཏཱ་ན་ཧཱུྃ་ཕཊ་ཟེར་ཝེ་དེ་རེད། And the next two syllables, the first one is from the action mantra. ཡི་གེ་བཅུ་པའི་ཡི་གེ་བྱས། ཆེ་ཟེར་ཡ་དེ། འདི་རེད། ད་བྱང་གི་གནོད་སྦྱིན་དེ་ལ། གནོད་སྦྱིན་གྱི་མིང་དེ་ལ་འདི་ཡོད་རེད། གནོད་སྦྱིན་དེ་ལ་ཡ་ཆ་ར་ཆ་ཡ་ཆ་ར་བ། ཡ་ཆ་ཡིན་ཙང་གནོད་སྦྱིན་གྱི་མིང་གི་མཐའ་མ་རེད། མིང་དང་པོ་མ་རེད། མིང་གི་མཐའ་མ་ཆ་ཟེར་ཡ་དེ་རེད། བྱང་གི་ཕྱོགས་ཀྱི་གནོད་སྦྱིན་ལ་གཏོར་མ་གསོལ་རོགས་གྱིས་ཞུ་བ་རེད། དེ་དང་མཉམ་དུ་ཚོགས་བདག་ལ་ཡང་གསོལ་རོགས་གྱིས་ཞུ་དགོས་རེད། དེ་ན་འདུག་དགོས་རེད། ལོགས་ལོགས་ཡོད་མ་རེད། ཁོ་གཉིས་མཉམ་དུ་བསྡད་ཡོད་རེད་བོད་ཀྱི། ད་ཏྲི་ཀོ་ཏ་ཡི་ནང་ཡི་ནང་དེ་ཏྲི་ཀོ་ཟེར་ཡ་ཅིག་ཡོད་དང་ཏྲི་ཀོ། ཏྲི་ཟེར་ཡ་དེ་ཧྲཱིཿ་ཏྲི་ཝི་ཀྲ་ཏཱ་ན་ཟེར་ཡ་ཏྲི་དེ་བྱས། ཧྲཱིཿ་ཏྲི་ཝི་ཏྲི་ཟེར་ཡ་ཝི་ཏྲི་ཏྲི་དེ་བྱས། ཀོ་ཟེར་ཡ་དེ། འདི་རེད་བ། ག་རེ་ཟེར་དགོས་རེད། ཀོ་ཤི་ཀ་ཟེར་དུས་བརྒྱ་བྱིན་ལ་གོ་ནོ་རེད། འདི། ཀོ་ཁ་ཏ་ཀི་ཟེར་ཡ་དེ་རེད། ཀོ་ཁ་ཏ་ཀི་ཟེར་དུས་ཟླ་འོད་བྱས་པ་རེད། ཟླ་བའི་འོད་ལ་ཟེར་གི་རེད། དེ་ཙང་ཟླ་བ་གི་མིང་དེ་སྨོས་ནས་སྟེང་གི་ཆོས་སྐྱོང་ལྔ་པོ་དེ་བསྡུ་ཡོང་བ་རེད། ཆོས་སྐྱོང་གསུམ་པོ་དེ་བསྡུ་ཡོང་བ་རེད། ཟླ་བ་ཉི་མ་ཚངས་པ་གསུམ་པོ། ཀོ་ཁ་ཏ་ཀི་བྱས་རེད། ད་འདི་ནས་ག་རེ་ཟེར་འདུག་ཧྲཱིཿ་ཡ་ཏྲེ་ཝ། ཝེ་ཆེ། ཏྲི་ཀོ། ཏ་ཨེ་ཟེར། ཏ་ཨེ། ཏ་ཨེ་ཟེར་ཏ་དེ་ཧྲཱིཿ་ཏྲི་ཀུ་ར་ཏཱ་ན་ཧཱུྃ་ཕཊ་ཟེར་ཡ་གི་ཏ་དེ་བྱས། ཨེ་ཟེར་ཡ་དེ་ག་རེ་ཟེར། ཨེ་ད་ན་ཟེར་ཡ་དེ། འདི་རེད། མེ་ལྷ་གི་མིང་རེད། ད་མཚམས་བཞི་གི་ནང་ནས་ཤར་ལྷོ་དེ་བྱས། ཤར་ལྷོ་མེ་ལྷ་བྱས། That was in southeast, southeast. ཨེ་ད་ན་ཟེར། ཨེ་ད་ན་ཟེར། མིང་དང་པོ་ཨེ་ཟེར་ཡ་དེ། ཏ་ཨེ་ཟེར། ཏ་ཨེ་ན་ན་ཨ་ཟེར་བྱས་པ། ད་ན་ཨ་ན་དེ་ཨོཾ་ཧྲཱིཿ་ཏྲི་ཀུ་ཏཱ་ན་ཧཱུྃ་ཕཊ་ཟེར་ན་གཉིས་ཡོད་དང་ན་གཅིག་དེ་རེད། ཨ་དེ་འདི་རེད། ད་ཤར་ལྷོ་ལྷོ་ནུབ་རེད། ལྷོ་ནུབ་སྲིན་པོ་གི་མིང་རེད། སྲིན་པོ་དེ་ལ་སྤྱིར་བཏང་ར་ཆ་རེད་དེ། སྲིན་པོ་གི་མིང་ར་ཆ་རེད་བ་དེ། འདི་རེད། ཨ་དེ་འདོགས་སྟངས་དེ་འདི་རེད། ཨ་བི་ར་ཆ་ཟེར་བ་རེད། ཨ་བི་ར་ཆ་ཟེར་དུས་སྲིན་པོ་མིང་དེ་ལ་མངོན་པར་སོང་བ་ཟེར་གི་ཡོད་རེད། ཨ་བི་ཟེར་མངོན་པ་རེད། མངོན་པར་སོང་བ་ཡིན་ཙང་ཨ་བི་ར་ཆ་ཟེར་ཙང་ཨ་དེ་དེ་ལས་འོང་བ་རེད། ན་ཨ། ཨ་བི་ཟེར་ཡ་ཆོས་མངོན་པ་ཟེར། ཨ་བི་དྷརྨ་ཟེར་གི་ཡོད། ཨ་བི། ཨ་བི་མངོན་པ་ཡིན་པ། མངོན་པ་ཟེར་ཡ་དོན་དག་བཞི་ཡོད་རེད། རེད་བ། མངོན་པར་ཡང་ནས་ཡང་མངོན་པར་དབང་བསྐུར་བ། མངོན་དུ་བྱ་བ། མངོན་པར་རྟོགས་པ། ཨ་བྷི་དྷཱ་ན་ཟེར། ཨ་བྷི་དྷཱ་ན། ཨ་བྷི་རཀྵ་ཟེར། ཨ་བྷི་རཀྵ་ཟེར་དུས། རཀྵ་སྲུང་བ་རེད། མངོན་པར་སྲུང་བ་སྲིན་པོ་གི་མིང་རེད། ན་ཨ་ནཱ་དི་ཟེར། ད་ནཱ་དི་གཅིག་འདུག་བ། ནཱ་དི་གི་ན་གཅིག་དེ་ཧྲཱིཿ་དྲིལ་བུར་བཏགས་ན་ན་ཧཱུྃ་བའི་ན་གཉིས་ཀྱི་ན་མཇུག་མ་དེ་རེད། And in the next syllable, the first na is again from the action mantra. ན་ནི་ན་བྱས་འདི་ཟེར་ཡ་དེ་རླུང་ལྷ་ལ་ད། ནུབ་བྱང་རླུང་ལྷ་དེ་ཡོད་རེད། རླུང་ལྷ་གི་ལྟེ་བ་དེ་ལ་བ་ཡུ་བ་ཡུ་བྱས་ཡོད་མ་རེད། བ་ཡུ་བདེ་བ་ཟེར་གི་རེད། བ་ཡུ་ཟེར་དུས་རླུང་རེད། བདེ་བ་ལྷ་རེད། ཟེར་རླུང་གི་ལྷ་ལ་བ་ཡུ་བདེ་བ་ཟེར་ད་འདི་དེ་མིང་བསྐལ་པ་དེ་ཡ་ཁེལ་ཡོང་བ་རེད། ད་འདི་འདུག་གོ། ག་རེ་ཟེར་འདུག་ན་ཨེ་ནཱ་དི། ཧཱུྃ་བ་ཡུ་ཟེར་འདུག་ཧཱུྃ་ཟེར་ཡ་དེ་དབུ་མ་ཧྲཱིཿ་དྲིལ་བུར་བཏགས་ན་ཧཱུྃ་ཕཊ་ཟེར་ཧཱུྃ་འདི་བྱས། And the next two syllables, the first one is from the action mantra, the last syllable. ཧཱུྃ་བ་ཡུ་དེ་ལ་འཇོག་ཟེར་མཁན་ཡོང་། ཧཱུྃ་འཇོག་པའི་ཟེར་མཁན་ཡོང་ཁག་ཡོད་མ་རེད། བ་ཧ་བཏགས་ལ་ཡ་བཏགས་རྒྱབ་བཞག་ཡོད་ཙང་འཇོག་རེད་རུ་རེད་དེ་བ་ཡུ་ཟེར་དགོས་རེད། ས་ཡི་མིང་རེད། དེ་ཡིན་ཙང་འོག་གི་ཆོས་འབྱུང་ས་ཡི་ལྷ་མོའི་མིང་ཡིག་དང་པོ་རེད། ཧཱུྃ་བ་ཡུ། བ་ཡུ་ཟེར་དུས་ས་ཡི་ལྷ་མོ་བརྟན་མ་འོག་གི་ཆོས་འབྱུང་གཅིག་གི་མིང་བཏགས་པ་རེད། བཏགས་ཙང་ཁོའི་རོགས་པ་མཐའ་བཟུང་རེད་དེ་འདུག་གི་རེད་མྱང་འདུས་ལ། ཧཱུྃ་བ་ཡུ་ཕཊ་སརྦ་བོ་དྷི་བྷི། ཕཊ་ཟེར་ཡ་དེ་ཨོཾ་ཧྲཱིཿ་དྲིལ་བུར་བཏགས་ན་ཧཱུྃ་ཕཊ་ཟེར་ཕཊ་དེ་བྱས། སརྦ་བོ་དྷི་སརྦ་ནི་ཐམས་ཅད་རེད། སརྦ་བོ་དྷི་བྷི་ཟེར་ཡ་དེ་འབྱུང་པོ་རེད། འབྱུང་པོ་འབྱུང་པོ་ཐམས་ཅད་ཟེར་གི་རེད། འབྱུང་པོ་ཐམས་ཅད་ཟེར་དུས་འབྱུང་པོ་ཐམས་ཅད་ཀྱི་བདག་པོ། འབྱུང་པོའི་གཙོ་བོ་དེ་ལ་ཡར་གོ་ནས་འབྱུང་པོའི་བདག་པོ་དབང་ལྡན་བྱས་པ་རེད། དབང་ཕྱུག་རེད། བྱང་ཤར་གྱི་ཆོས་འབྱུང་། བྱང་ཤར་གྱི་ཆོས་འབྱུང་དབང་ལྡན་དབང་ཕྱུག་ད་ཚང་སོང་བ་ཆོས་འབྱུང་10། So that ནང་མགྲོན་བདུན། No, that was in the northeast, in the northeast. ད་དེ་གཏོར་མ་ཕུལ་དུས་ཙང་ནི་ད་གི་མཆོད་ལྷ་ཚོ་གི་པའི་གཏོར་མའི་བདུད་རྩི་དང་བཅོས་ནས་གཏོར་མ་དེ་ཚོ་ཚང་མའི་རྩ་ལ་འདུག་ཕུལ་དུ་ཡོད་རེད། ཨ་ནི་འདི་ནས་ཕར་སོ་སོ་རྡོ་རྗེ་འཇིགས་བྱེད་ཀྱིས་ལབ་ནས། ཨོཾ་ཡ། ཧྲཱིཿ་ཡ་ཏྲི་བ་ཟེར་ཡ་འདྲ་པོ་དང་འདི་རེད། པའི་ནང་མགྲོན་དེ་ལ། འདི་རེད་བ། ཨོཾ་བོ་ཙ་ར་ནི་ཡ་པ་ཏ་ཛ་མེང་ཁི་ཙ་ར་ཏ་བོ་ན་ག་ན་ཀ་ཏ་ཆི་ན་ནི་ག་ཡ་ཧཱུྃ་བཛྲ་མ་ན་ཕཊ་ཨུ་ཏ་ར་ཏིང་ག་ཡ་ཟེར་ནང་མགྲོན་བདུན་པོ་དེ་ལ་ད་མཆོད་རོགས་གནང་བྱས་པ་རེད། ཨ་ནི་ཧྲཱིཿ་ཡ་ཏྲི་བ་བི་ཤི་ཏྲི་ཀུ་ཏ་ཡི་ན་ནཱ་དི་ཧཱུྃ་བ་ཡུ་ཕཊ་སརྦ་བོ་དྷི་བྷི། ཆོས་འབྱུང་10་པོ་དེ་ལ་དེ་ན་ཡོད་པ་གང་ག་ལ་ཕཊ་ཞལ་ལག་མཆོད་རོགས་གནང་བྱས་པ་རེད། ཚར་གཅིག་བྱས། ཡང་ཨོཾ་བོ་ཙ་ར་ཚར་གཅིག་ཚར་གསུམ་ཕུལ་དགོས་རེད། ཚར་གསུམ་ཕུལ་དུས་མཆོད་རོགས་གནང་ཟེར་གང་ག་མཆོད་ཚར་དུས་ཡང་ཐུགས་ཀ་ནས་ཕར་མཆོད་ལྷ་སྤྲུལ་དགོས་རེད། མཆོད་པའི་ལྷ་མོ་གསར་པ་སྤྲུལ་ནས་བདུད་རྩི་ནས་འདུག་སེ་བཅུ་ཡོང་བ་དང་རྙིང་པ་སོ་སོ་ལོག་ཡོང་བ་རེད། ཨ་ལས་རྙིང་པ་ལོག་གསར་པ་མ་འགྲོ་བར་དུ་ཁོ་ཚོ་ཆོས་མཚམས་ལྷོད་བཅུག་རྒྱུ་ཡོད་མ་རེད། ཞལ་ལག་བཅོ་ལྔའི་ཡར་མ་ཡོང་བ་བྱས་ཞལ་ལག་མར་བསྡུ་འགྲོ་བཞིན་བར་དུ་དེ་སྒུག་པ་དེ་དགོས་རེད། དེ་འདྲ་མ་ཡིན་པ་བྱས། མཆོད་ལྷ་གསར་པ་གི་བདུད་རྩི་ནང་ནས་བཅུ་ནི་ཡར་ཕུལ་ག་ཡོང་བ་དང་རྙིང་པ་ལོག་ཡོང་བ་ཁ་ཐུག་ཁེལ་ནས་ཁོང་ཚོ་དཔེ་འབུད་ཆག་གཏོང་རེས་བྱས་པ་འཚང་ཁ་རྒྱག་རེས་བྱས་ཡིན་པ་འཚང་ཁ་ཤིག་ཤིག་ཕུལ་བའི་མོས་པ་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་ཞིག་ཕུལ་ནས་མཆོད་ལྷ་རྙིང་པ་ཚུར་བསྡུ་གི་བསྡུ་གི་གསར་པ་གི་ཕུལ་གི་ཕུལ་གི་བྱས་ནས་ཚར་གསུམ་ཕུལ། ཆོས་སྐྱོང་ཚོ་གི་ལྗགས་འོད་ཟེར་སྦུ་གུའི་གཏོར་མའི་བཅུད་དེ་དྲངས་ལྗགས་ཀྱི་སྟེང་དུ་སླེབས། ཐུགས་མགྲིན་པ་ལམ་ནས་སྙོགས། ཐུགས་ཀྱི་ལུས་སེམས་ཚང་མ་ལ་བདེ་བས་ཁྱབ་ནས་པ་ག་ཐག་ཆོད། གང་མི་ཟད་ཀྱི་སྤྲོ་པོ་བྱས་ཐུགས་བདེ་བ་ཐུགས་ལ་བདེ་བ་ཆེན་པོ་སྐྱེས། པའི་ཐུགས་མཉེས་པོ་ཞེ་པོ་བྱུང་སོང་བསམ་པ་བྱེད་དགོས་རེད། དཔེ་དང་མགྲོན་འབོད་པ་ནང་བཞིན་རེད། ང་རང་ཚོས་འགྲུལ་པ་སྐད་གཏོང་ནས་མགྲོན་ལ་ཕེབས་རོགས་ལགས་སོ་བྱས་གདན་འདྲེན་ཞུ་ཡོང་ཡིན་ན་ཕེབས་ཡོང་དུས་ཁོ་རང་ཚོས་དགའ་པོ་བྱས་ཕེབས་ཡོང་། འདིར་སྡོད་མཁན་ངའི་འགྲུལ་པ་འབྱོར་བྱུང་ཟེར་ཕ་ཡི་དགའ་པོ་བྱས། ཕན་ཚུན་གཉིས་ཀའི་ཐོག་ལ་ཨ་ནི་ཇ་འདྲ་བླུགས་ཁ་བྱས་ཁ་ལག་འདྲ་སྤྲད་དགོས་དང་། ད་ང་རང་ཚོ་ཇ་བླུགས་ན་ནི་དཀར་ཡོལ་ཆུང་ཆུང་དཔེ་ཚིག་ཞིག་ནང་ལ་ཡ། ཇ་ཆུ་འདྲ་ཁ་བསྡད་མཁན་ཅིག་ཇ་མེད་ཆུ་མེད་ཐེབས་ཆག་ཅིག་མ་གཏོགས་ད་ཡོད་མ་རེད་དེ། དེ་དེ་མ་ལྕགས་འདྲ་ཁ་བྱས་ཁོ་རང་ཚོའི་ཞིམ་པོ་ཞིམ་དུ་ཁ་ཚོ་ཐད་ཐད་ཅིག་འཐུང་ཁ་བྱས་བྱས་ཡོང་བ་དེ། ང་ཚོ་ཇ་དེ་ལ་ཁ་ཆུ་བུ་ཆུ་ཞིམ་པོ་ཡོད་མ་རེད། ཤིང་གི་ལུ་མ་ཁ་ཤས་བང་ག་རེ་ག་རེ་མི་ཤེས་ཅིག་ཞིམ་པོ་རེད་ཟེར་ཁ་ཅིག་འབྲུ་བཏགས་བྱས་མིང་གི་བཏགས་རྟོགས་པས་བཏགས་བཞག་པ་རེད། ད་ནང་བཞིན་ཞལ་ལག་ཕུལ་དགོས་རེད། ད་ཞལ་ལག་ཕུལ་ཚུལ་ཙམ་པའི་ཁ་ལག་སུ་དེ་ཅིག་ཆ་བི་ཆུ་བི་ཚོད་ལ་མ་ཚོད་འདྲ་ཙེ་མ་འདྲ་ཙེ་འདྲ་པོ་མུ་ཏོག་ཤ་བ་འདྲ་པོ་ཙི་ཙིའི་ཁ་ལག་འདྲ་པོ་བྱིའུ་ཁ་ལག་འདྲ་པོ་ཁ་ཤས་བཅས་བླུགས། འོ་དེ་ཕུལ། ད་དེ་ཟ་ཡག་ལ་བའི་ཐུར་མ་འདྲ་པོ་རྐང་འདྲ་འདྲ་པོ་གསུམ་བཞི་གཅིག་གི་འབྲས་ཆོག་བྱེད་མཁན་རུ་གཅིག་བཙུགས་གཉིས་བཙུགས་ཞེ་པོ་གཅིག་བྱས་ནས་ཟ་ཁ་བྱས། དེ་གི་ཞིམ་པོ་ཡོད་རུང་མེད་རུང་དགའ་པོ་བྱེད་དགོས་རེད་དེ། རེད་བ། ད། འདི་ཟེར་ཡོང་བ་དེ་བས་ཁ་ལག་འདྲ་ཅིག་སྤྲད་ཚར་ཞིང་ལྷོད་གང་ཡིན་ནས་པས་ཨ་ཙི་ད་རེས་ཞིང་ལྷ་སྤྲོ་པོ་ཞེ་དྲག་བྱུང་ཟེར་ཁ་ཤས་ཀྱིས་ཟེར་འདུག་ཨ། ང་ཚོ་བོད་པ་གི་ཟེར་གི་མ་རེད། ཁ་ལག་ཡག་པོ་བྱུང་ཟེར་ན་ནི་ལྟོ་བཤད་རྒྱག་མཁན་འདྲ་པོ་ཅིག་གོ་གི་རེད། ཁ་ལག་ཡག་པོ་བྱུང་ནི་ཡག་པོ་བྱུང་ཟེར་ན་ཁ་ལག་སྡུག་པོ་ལ་དེ་རིང་སྡུག་པོ་བྱུང་ཟེར་ལབ་དགོས་བྱེད་ཀྱི་རེད་བ། བྱས་ཙང་ཡག་ཉེས་གང་ཡང་ཟེར་གི་མ་རེད་བོད་པའི་ལུགས་སྲོལ། ད་བྱས་ན་ཟེར་ཁ་བྱས་པ་དེ་རེད། རྒྱ་གར་ལུགས་སྲོལ་རེད་གཏོར་མ་ཕུལ་ཡ། རྒྱ་གར་ལ་ཏོག་ཙམ་ལས་མ་སྤྲད་ན་རྒྱ་གར་ཆེན་པོ་ཟ་གི་མ་རེད། རིལ་རིལ་འདྲ་པོ་གཉིས་ཙམ་ཅིག་མངར་པོ་ཐ་བག་ཅིག་ནས་བཅུག་ཆུ་གྲང་པོ་ཅིག་བཏེགས་ཏེ་ཨ་ནི་གཅིག་གཏུབ་ནི་པད་པ་གཅིག་དེ་ཕར་མང་པོ་ཅིག་བཟོ་ནི་ས་ཆུ་དང་འཐུང་འཐུང་གས་ལས་ཡ་ཡོད་མ་རེད། ཨ་ཙེ་ད་དེ་རིང་ཡག་བྱུང་པས་ཞལ་ལག་དང་པས་གཅིག་དང་གསོལ་ཇ་དང་ཅོག་གོ་ཟེར་གི་རེད། ཡང་ཁོ་ཚོས་པས་ཞེ་པོ་བྱུང་ཟེར་གི་རེད། ཞལ་ལག་དངོས་གནས་གཏོང་ནི་ཁོ་ཚོས་ཞེ་པོ་ཟ་གི་རེད། རྒྱ་གར་ལ་གྲོད་ཁོག་ཆེན་པོ་ཡོང་། ད་རིང་ཞལ་ལག་ཡོད་ན་ཁ་སང་ཏོ་ཟ་གི་མ་རེད། ཉི་མ་གཅིག་གཉིས་ཀྱི་བས་ལྟོགས་གིན་བྱས་ཏེ་ད་རིང་དེ་སྐྱ་ཟས་ཟ་གི་རེད། ཨ་ནི་སང་ཉིན་གནངས་ཉིན་ཟ་གི་མ་རེད། ཡང་དེ་རྒྱ་གར་གྱི་ལུགས་སྲོལ་མང་པོ་གཅིག་རེད། གང་ལྟར་ཡིན་པའི་ཁ་ལག་གཏོང་ཚར་དུས་བས་ཡག་པོ་ཞེ་པོ་བྱུང་ཟེར་དགོས་རེད། དེ་འདྲ་ཡིན་ཙང་ག་རེ་ཡིན་ན་མགྲོན་ཚོ་ལ་ཞལ་ལག་ཕུལ། གཏོར་མ་ཕུལ། ཐུགས་མཉེས། མཉེས་དགོས། ཟག་མེད་ཀྱི་བདེ་བས་མཉེས། ཟག་མེད་ཀྱི་བདེ་བ་མཉེས། བདེ་བས་སྟོང་པ་ཉིད་ངེས་པའི་བདེ་སྟོང་གི་ཐུགས་པའི་ཐུགས་རྒྱུད་ཚིམ་སོང་བསམ་པ་བྱས། བས་ངོམས་ཤིང་ཚིམ་པར་བུ་གཅིག་པ་བསམ་བློ་གཏོང་། ད་ཞལ་ལག་འདི་རེད། བུ་ཙ་རི་ཚར་གསུམ་གྱི་གཏོར་མ་དེ་ཕུལ་ཚར་སོང་ན། ཡང་མཆོད་ལྷ་སྤྲུལ་དགོས་རེད། མཆོད་རྫས་ཐོགས་པའི་མཆོད་པའི་ལྷ་མོ་སྤྲུལ་ནས། མཆོད་པའི་ལྷ་མོ་མང་པོ་སྤྲུལ། མཆོད་པའི་ལྷ་མོ་ད་ཡག་པོ་བྱས་ཤེས་ན་ནི། མཆོད་ཡོན་ཞབས་བསིལ་མེ་ཏོག་མ་གསུམ་པོ་དེ་དཀར་མོ་རེད། བདུག་སྤོས་ཕུལ་མཁན་དེ་དུད་ཁ་རེད། མར་མེ་ཕུལ་མཁན་དམར་སེར་རེད། དྲི་ཆབ་ཕུལ་མཁན་དེ་ལྗང་གུ་རེད། ཞལ་ཟས་ཕུལ་མཁན་སྣ་ཚོགས་མདོག་ཅན་རེད། སིལ་སྙན་ཕུལ་མཁན་དེ་ཡང་ཕལ་ཆེར་སྣ་ཚོགས་མདོག་ཅན་ཡིན་པ་རེད། དེ་འདྲ་ཅིག་རེད། ད་དེ་ཚོ་མ་ཤེས་ན་ནི་གང་ལྟར་ཡིན་པའི་མཆོད་པའི་ལྷ་མོ་བས་བསམ་གྱིས་མི་ཁྱབ་པ་གཟུགས་བཟང་པོ་ལང་ཚོ་དར་ལ་བབས་པ། ལུས་ལ་དྲི་མ་ཞིམ་པ། ཁ་ནས་དྲི་མ་ཞིམ་པ། མ་ཆུ་རོ་ཞིམ་པ། ཁ་ནས་དབྱངས་སྙན་པ། རྣམ་འགྱུར་མཁས་པ། གར་ལ་མཁས་པ། བསམ་གྱིས་མི་ཁྱབ་པ་སྤྲུལ་ནས་ཨ་ནི། མཆོད་ཡོན་ཞབས་བསིལ་སོགས་ཕུལ། མཆོད་ཡོན་མར་ཡར་ཕུལ་ནས་སྐུ་ལ་ཡར་མཆོད་ཡོན་དེ་ཚོ་སྐུ་ལ་མཆོད་ཡོན་ཕུལ་བའི་སྐབས་དེ་ཡང་ང་རང་ཚོ་ན་ཆུ་མར་འཛག་ཆུ་ཕྱི་དགོས་ཡ་ཡོད་མ་རེད། ཆུ་མར་ཕུལ་ནས་བདེ་བ་ཅན་ཆུ་ཁོ་རང་ས་ལ་ཕར་ཡལ་འགྲོ། ཞབས་བསིལ་གྱི་ཞབས་ལ་ཕུལ། མེ་ཏོག་སྤྱན་ལ་ཕར་ཕུལ། དེ་ག་ནང་བཞིན་ཉེར་སྤྱོད་ལྔ་ཡི་མཆོད་པ་ཕུལ། དབང་པོ་ལྔ་གཅིག་གི་ཐུགས་སུ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་སོང་བསམ་པ་བྱས། ཉེར་སྤྱོད་ལྷ་མོ་ཚོ་ཕར་འགྲོ། གཏོར་མ་ཕུལ་མཁན་ཚོ་ཚུར་ལོག་ཡོང་། ཁོ་ཚོ་བས་ལམ་ཁ་སྦི་ཤག་རྒྱབ་རེས་བྱས་ནས་ཚུར་སྙིང་ག་ལ་འདུག་ད་ཡང་ཉེར་སྤྱོད་དེ་ཕུལ་ཚར་སོང་ན་དྷ་ཤ་འདི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨ་གང་པ་ཨ་ཏིང་པུས་པས་དེ་ལ་ཕུལ་བ་ཡིན་ན་ཉེར་སྤྱོད་དེ་ལ་ཕར་སྤྲུལ། ཨོཾ་དྷ་ཤ་འདི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨ་གང་པ་ཏི་ཙ་སྭཱ་ཧཱ། དྷ་ཤ་འདི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨ་ཏིང་པ་ཙ་སྭཱ་ཧཱ་ཡིན་ན་ཨ་ནི་མཆོད་ཡོན་ཕར་ཕུལ། ཡང་ཞབས་བསིལ་ཕུལ་མཁན་ཕར་འགྲོ། མཆོད་ཡོན་ཕུལ་མཁན་ཚུར་ལོག་དེ་སོ་སོའི་གང་འདོད་རེད། དལ་པོ་བྱེད་ཀྱི་ཡིན་ན་རེ་རེ་རེད། དེ་ལ་བྱེད་ཀྱི་ཡིན་ན་དེ་ལ་ཕུལ། ཤ་ཏ་པ་ཙ་སྭཱ་ཧཱ་ཉེར་སྤྱོད་དག་གི་བྱིན་གྱིས་བརླབས་པའི་མཆོད་པ་དེ་ཕུལ། མཆོད་ལྷ་སྤྲུལ། དེ་ཡར་ལེན་ཕུལ། ད་ཡང་རྒྱུ་རོ་རྡོ་རྗེ་མ་སྤྲུལ། ལྷ་མོ་རོ་རྡོ་རྗེ་མ་སྐུ་མདོག་དམར་པོ་ཐོད་པ་ཐོགས་པ་ཤ་སྟག་ཅིག་སྤྲུལ་ནས་ནང་མཆོད་དེ་ནས་བཅུས་ནས་ནང་མཆོད་ཤ་ལྔ་བདུད་རྩི་ལྔ་བྱིན་གྱིས་བརླབས་པའི་བདུད་རྩི་དེ་བཅུས་ནས་དྷ་ཤ་འདི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨོཾ་ཨཱཿཧཱུྃ་ཟེར་བདུད་རྩི་ཕུལ། ནང་མཆོད་ཕུལ། ད་བདུད་རྩི་ཕུལ་མཁན་གྱི་ལྷ་མོ་ཚུར་སྙིང་ག་ལ་ཚུར་བསྡུ། And after the offering, they should collect back all those goddesses who have made offerings. ད་བསྟོད་པས་བསྟོད། བསྟོད་པ་ཟེར་ཡ་དེ་ལ། རྡོ་རྗེ་འཇིགས་བྱེད་ཀྱི་ཐུགས་ཀ་ནས་སྤྲུལ་པའི་བསྟོད་པའི་ལྷ་མོ་ཚོ་གིས་བསྟོད་པའི་མོས་པ་བྱས་ནས་འགྲིག་གི་ཡོད་རེད། དཔེར་ན་དཔོན་པོ་ཆེན་པོ་པས་རྒྱལ་པོ་གི་སྐུ་མགྲོན་ལ་སྐད་གཏོང་། ང་ཚོ་མི་ཕལ་པ། ཨ་ནི་གཟིམ་ཆུང་ཞིག་ནས་བཞག་ཁ་ལག་སྤྲད་ཚར་སོང་། རྒྱལ་པོའི་བཀའ་འདྲི་གནང་རྒྱུ་ཡོད་ན། གསོལ་དཔོན་རེ་ཅིག་ལ་མར་གནང་བཅུག་མ་གཏོགས་རྒྱལ་པོ་ཁོ་རང་ཡར་བཞེངས་ནས་ཕེབས་གི་མ་རེད་དང་། དེའི་བཟོ་འདྲ་པོ། མི་བསྟོད་པའི་ལྷ་མོ་གིས་བསྟོད་ནས་འགྲིག་གི་ཡོད་རེད། ཡང་རྡོ་རྗེ་འཇིགས་བྱེད་ཀྱི་གཙོ་བོ་བས་རང་རྡོ་རྗེ་འཇིགས་བྱེད་ཀྱི་དེ་ནས་མར་ཞལ་ནས་གསུངས་ནས་བཀའ་བསྒོ་བཞག་པ་དེ་བས་བཀོད་པ་བཤད་པའི་བཟོ་འདྲ་བྱས་བཞག་ནས་འགྲིག་གི་ཡོད་རེད། ཐོག་མ་བསྟོད་པ་དེ་བཀོད་པ་རང་མ་རེད། བསྟོད་པ་བསྟོད་ཡང་བསྟོད་ར་གཏོང་དགོས་རེད། བསྟོད་ར་བསྟོད་ར་རེད་དེ་ཕྱེད་ཀ་བསྟོད་ར་རེད། ཕྱེད་ཀ་ཡང་ལས་ཀ་བསྐུལ་ཡོད་རེད། བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན། ཨཱ་ལི་དང་པོ་དྷ་ཤ་འདི་ཡི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཟེར་ཡ་དེ། དྷ་ཤ་འདི་ཡི་ད་སྔགས་དོན་ཡན་པ་ཚོ་ཚར་ཡིན་པ། དྷ་ཤ་ཟེར་ཡ་དེ་10་རེད། དྷ་ཤ། རྒྱ་གར་གྱི་གྲངས་ཀ་10་ལ་དྷ་ཟེར་གི་འདུག་བ། ཁོང་ཚོ་ཁ་ནས་ཤ་ཡོང་ཐུབ་ཀྱི་མ་རེད། ས་ཟེར་གི་རེད། དྷ་ཟེར་གི་རེད། དྷ་ཤ་རེད། He's on the side. 10། No. དིག་ཟེར་ཡ་དེ་ཕྱོགས་རེད། ཕྱོགས་བཅུ་བྱས་པ་རེད། དྷ་ཤ་དིག་ལོངས། ཕྱོགས་བཅུ་བྱས། ད་ལོ་ཀ་ཟེར་དེ་འཇིག་རྟེན་རེད། And Loka is a word for the, it is a name for the world. སྤྱན་རས་གཟིགས་ལ་ལོ་ཀེ་ཤྭ་ར་ཟེར་གི་འདུག་ག་འཇིག་རྟེན་དབང་ཕྱུག No. བྱས་ཙང་འཇིག་རྟེན་རེད། ཕྱོགས་བཅུའི་འཇིག་རྟེན་སྐྱོང་བ། འཇིག་རྟེན་པ་ལ་མགོན་སྐྱབས་བྱས་བདག་པོ་རྒྱག་མཁན་འདྲ་པོ་གི་པའི་མགོན་སྐྱབས་བྱས་པ་རེད། ཁོང་ཚོ་པའི་འཇིག་རྟེན་ལས་འདས་པ་མ་རེད། དཀོན་མཆོག་གསུམ་གྱི་གྲས་ལས་ཡར་ཡོད་མ་རེད། ད་ནི་འཇིག་རྟེན་པ་སོ་སོ་སྐྱེ་བོ་རེད། རེད་དེ་ཡིན་ནའི་སོ་སོ་སྐྱེ་བོ་མཐུ་ཆེ་བ་སྔོན་སངས་རྒྱས་མཐོང་བསྡད་མཁན་གཤིན་རྗེ་གཤེད་ཀྱི་སྤྱན་སྔ་ལ་བཀའ་བསྒོ་དམ་བཅའ་ཁས་ལེན་དམ་བཅའ་བྱས་བཞག་ཡོད་ཡིན་ཙང་དམ་བཅའ་ནང་བཞིན་གྱི་བས་ཁོ་རང་ཚོའི་བས་མགོན་སྐྱབས་རོགས་རིང་བྱེད་མཁན་དཀར་ཕྱོགས་པ་ཅིག་ཡིན་པ་རེད། དེ་འདྲ་ཡིན་ཙང་ཕྱོགས་བཅུའི་འཇིག་རྟེན་སྐྱོང་བ་ཅེས་པ་རེད། ས་པ་རི་ཝཱ་ར་འཁོར་དང་བཅས་པ་ཟེར་རེད། And Saparivara stands for the whole entourage of the beings who surround them. ད་གིན་ཁྱེད་ལ་ཚུར་གི་གཏོར་མ་ཕུལ་དུས་ཕྱོགས་སྐྱོང་གཙོ་བོ་ཚོ་ལ་ཕུལ། སིང་གེ་སིང་གེ་བས་མང་པོ་བས་འཁོར་ཚོགས་མང་པོ་ལ་ཕུལ་བས་མོས་པ་མ་བྱས་ནས་ཆོག་པ་རེད། གཙོ་འཁོར་རྒྱུད་གཅིག་པ་ཡིན་ཙང་གཅིག་གི་ས་ནས་གང་ག་ཚིམ་འགྲོ་ཡག་ཅིག་ཡིན་དུས། དེ་བྱས་ནས་ཆོག་གི་ཡོད་རེད། ད་གང་ལྟར་ཡིན་མིན། ཨོཾ་ཨཱཿཧཱུྃ་ཟེར་ཏེ་འབྲུ་གསུམ་བརྗོད་བདུད་རྩི་དེ་ཕུལ། ད་མཆོད་པ་རྫོགས་པ་རེད། དེ་ནས་བསྟོད་པས་བསྟོད་ཡག་དེ་ལ་འདི་རེད། ག་རེ་ཟེར། བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དུ། བདུད་འདུལ་བསྟན་པ་སྲུང་ཞལ་བཞི་པ་ཟེར་ཡག་དེ་སློབ་དཔོན་ཞི་བའི་ཡེ་ཤེས་ཀྱི་གསུང་ཡིན་པ་རེད། ཞི་བའི་ཡེ་ཤེས་ཀྱི་གསུང་ཡག་དེ། བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དུ། ཆོས་འདི་རེད་བ། ཁ་སང་ང་ཚོ་རྗེ་བཙུན་འཇམ་དཔལ་དབྱངས་དྲག་ཏུ་ཁྲོས་པའི་རྡོ་རྗེ་འཇིགས་བྱེད་ཀྱིས། ལྷོ་ཕྱོགས་གཤིན་རྗེ་བཏུལ་ལུགས་བཤད་ཡིན་པ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་པ། སྤྱིར་སེམས་ཅན་ཐམས་ཅད་དང་བའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཡབ་གཅིག་མགོན་དམ་པ་རེད། ལྷག་པར་དུ་ལྷོ་ཕྱོགས་གཤིན་རྗེ་འཁོར་དང་བཅས་པ་བས། འཁོར་དང་བཅས་པ་ལ་བརྟེན་ནས་བས་སྙིང་རྗེ་ཆེན་པོས་མ་བཟོད་པ་ཤིན་ཏུ་ཁྲོས་པའི་ཚུལ་གྱིས་བཏུལ་ནས། ཨ་ནི་དྲག་པོའི་སྐུ་བཞེངས་བསྡད་པའི་རྗེ་བཙུན་འཇམ་དཔལ་དབྱངས་དྲག་ཏུ་ཁྲོས་པ་ཆོས་རྒྱལ་འཇམ་དབྱངས་ཟེར། འཇམ་དབྱངས་ནི་འཇམ་དཔལ་དབྱངས་རེད། འོ་དེའི་སྤྱན་སྔར་ཟེར། ད་ཁྱེད་རང་ཚོས་ཆོས་རྒྱལ་འཇམ་དབྱངས་པའི་གཤིན་རྗེ་གཤེད་ཀྱི་སྤྱན་སྔ་ལ་ཁས་ལེན་བཞག་ཡོད་པ། བདུད་འདུལ་རྒྱུ་ཡིན། བསྟན་པ་སྲུང་རྒྱུ་ཡིན། ཁས་ལེན་དམ་བཅའ་ཡོད་པ། དམ་བཅའ་ཡང་དྲན་བཅུག་པ་རེད། བཅོམ་ལྡན་ཟེར་ཡ་དེ་བཅོམ་ལྡན་འདས་ཟེར་རུང་མ་ཟེར་རུང་བཅོམ་ལྡན་ཟེར་དུས་སངས་རྒྱས་ཡིན་དགོས་རེད། So this word Jamden, that is a name, it's an epithet of the Buddha in general. བཅོམ་ལྡན་ཟེར་ཡ་དེ་བདུད་བཞི་བཅོམ་པའི་བཅོམ་བྱས་པ་རེད། And this first syllable Cham, that means sort of defeat. It has the sense of defeating the four Maras, the four aspects of the Maras. ཕུན་སུམ་ཚོགས་པ་དྲུག་དང་ལྡན་པ་ཡིན་ཙང་ལྡན་བྱས་པ་རེད། And having six extraordinary qualities, and so therefore fully endowed with those qualities. So therefore we have the word Den, Jamden. བཞི་བཅོམ་དྲུག་ལྡན་ཟེར་བ། No. བཅོམ་ལྡན་བྱས། བཅོམ་ལྡན་བྱས། བཅོམ་ལྡན་ཆོས་རྗེ་འཇམ་དབྱངས། ཆོས་རྗེ་འཇམ་དབྱངས། ཆོས་ཀྱི་རྗེ་ནི་ཆོས་ཀྱི་རྒྱལ་པོ་ཟེར་གྱི་རེད། འཇམ་དབྱངས་ནི་འཇམ་པའི་དབྱངས་ཟེར་བྱས། ཉོན་མོངས་པའི་བཙོག་རིགས་དང་བྲལ་བ་ཡིན་པས་འཇམ་པ། སྙིང་རྗེ་བའི་སྙིང་རྗེ་ཆེན་པོའི་རྒྱུད་བརླན་པར་བྱས་པ་ཡིན་ཙང་བས་འཇམ་པ། ད་ག་ནང་བཞིན་གྱི་བའི་དབྱངས་ཟེར་ཡ་དེ་ལ་ཕལ་ཆེར་གསུང་གི་ཡོན་ཏན་ལ་གོ་ཆོག་ངེས་ཤིག་མི་འདྲ། དེ་ལྟ་བུའི་འཇམ་པའི་དབྱངས་དེ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོ། སེམས་ཅན་ཐམས་ཅད་ཀྱི་མགོན་ཡིན་པ། ཁྱད་པར་དུ་ཡང་བའི་ལྷོ་ཕྱོགས་གཤིན་རྗེ་ལ་ཤིན་ཏུ་ནས་བརྩེ་བ་ཆེན་པོ། མ་རུངས་པ་གཤིན་རྗེ་ལ་བའི་སྙིང་རྗེ་ཧ་ཅང་གི་སྙིང་རྗེ་ཆེན་པོས་དྲག་ཏུ་ཁྲོས་ནས་བཏུལ་བ་གནང་བ་རེད། བཏུལ་བའི་སྒང་ལ་གཤིན་རྗེ་འཁོར་དང་བཅས་པ་གིས་དེ་ནི་བའི་ཆོས་རྗེ་འཇམ་དབྱངས་གཤིན་རྗེ་གཤེད་ཀྱི་སྤྱན་སྔར་ལ་ཁས་བླངས་དམ་བཅའ་བྱས་ནས་སྲོག་གི་སྙིང་པོ་ཕུལ་ཏེ་ཁས་བླངས་ཡོད་པ། ཁས་ག་རེ་བླངས་ཡོད་ན་བདུད་འདུལ་རྒྱུ་ཁས་བླངས། བསྟན་པ་སྲུང་རྒྱུ་ཁས་བླངས། བདུད་འདུལ་བསྟན་པ་སྲུང་བ་ཞལ་བཞེས་པ། འོ་དེ་འདྲ་ཁས་ལེན་བྱས་ཡོད་པ་ཅེས་པ་རེད། And then His Honour said, ཆོས་རྗེ་བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དུ། བདུད་འདུལ་བསྟན་པ་སྲུང་བ་ཞལ་བཞེས་པ། ད་དེ་དུས་ཁས་ག་རེ་ལ་ནག་ཕྱོགས་ཀྱི་བདུད་བཏུལ། དཀར་ཕྱོགས་ཀྱི་བསྟན་པ་སྲུང་ཤོག་ཟེར་ནས་བཀའ་གནང་ཡོད་རེད། བཀའ་གནང་བ་ནང་བཞིན་པའི་ཁས་ལེན་དམ་བཅའ་ཞུས་ཡོད་རེད། དེ་ཡོད་ཡིན་ཙང་ཁས་ལེན་མཁན་སུ་རེད་ཟེར་ན། བདུད་འདུལ་བསྟན་པ་སྲུང་བ་ཞལ་བཞེས་པ། ལས་ཀྱི་གཤིན་རྗེ་ཆོས་རྒྱལ་རེད། ལས་ཀྱི་གཤིན་རྗེ་མ་མོ་ཙམ་འདི་ཟེར་བས། ལས་ཀྱི་གཤིན་རྗེ་མ་མོ་མཁའ་འགྲོ། མཁའ་འགྲོ་མ་རེད་བ། མ་རེད། ལས་ཀྱི་གཤིན་རྗེ་བྱས། མ་མོ་ཟེར་དུས་མ་མོ་ཙམ་འདི་རེད། And the Mamo is another name for Chamundi, འགྲེལ་པ་འདི་ཚིག་དེ་བརླག་འགྲོ་གི་ང་འདི། ཨ་ནི་མཁའ་འགྲོ་མ་ཟེར་དུས་མཁའ་ལ་སྤྱོད་པ་དམག་ཟོར་མ་རེད། And Khandroma is another name for Kali Devi, the one who goes in space. མཁའ་འགྲོའི་གཙོ་མོ་རེད་བ་ཁོང་། མཁའ་འགྲོ་མ་དམག་ཟོར་མ་བྱས། དེ་འདྲ་ནང་མགྲོན་བདུན་གྱི་གཙོ་བོ་གསུམ་དེ་བྱས། So this includes the three chief guests from the seven inner guests. འབྱུང་པོ་ཟེར་དུས་ད་ཕྱོགས་སྐྱོང་10་དེ་བྱས། ཕྱོགས་སྐྱོང་བ་10་དེ་བྱས། And then in the next line you find Njungbo. And this means the 10 directional protectors. རོ་ལངས་ཟེར་ཡ་དེ་ཕལ་ཆེར་ཡི་དྭགས་ལ་གོ་དགོས་ཡོད་ཡིན་མི་འདྲ། རོ་ཡི་གདན་ལ་ཡི་དྭགས་གདན་ཟེར་ཡོང་བ། ཡི་དྭགས་གདན་སྟེང་ཟེར་རུས་ཟེར་ཡ་འདྲ་པོ་དེ་རོ་ཡི་གདན་ལ་གོ་དགོས། རོ་ལངས་ཟེར་ཡ་དེ་ཨ་ནི་ཡི་དྭགས་ལ་གོ་དགོས་ཡིན་པ་རེད་ད། འབྱུང་པོ་ཆོས་སྐྱོང་15་གི་འཁོར་ལས་འཁོར་སུ་སུ་རེད། རོ་ལངས་ཟེར་ཡ་དེའི་འཁོར་རེད། འབྱུང་པོ་རོ་ལངས། ཅི་ཅི་ཀ་ཉའི་ཅི་ཅི་ཀ་ཉའི་ཚོགས་རེད་པས། ཅི་ཅི་ཀ་ཉའི་ཚོགས་འདུག་ག་ཅི་ཅི་ཀ་ཉའི་ཟེར་དུས་ག་རེ་ཅི་ཞུ་ནི་ལ་ལས་སུ་ཞུ་མཁན་ཟེར་རེད་ད། ཅི་ཅི་ཞུ་ཟེར་བ་དེ་བཀའ་ཉན་མཁན། མེ་གཤིན་རྗེ་གཤེད་ཀྱི་ཁྱོད་རང་སྔས་མ་ག་རེ་ཅི་ཟེར་ནས་བཀའ་ཉན་དགོས་ཡ་དང་དམ་བཅའ་ཡོད་པ། ཅི་ཅི་ཀ་ཅི་གསུང་བཀའ་སྒྲུབ་ཞུ་མཁན་ཟེར། ཅི་གསུང་བཀའ་སྒྲུབ་ཞུ་མཁན། ཕྱི་ནང་སྐྱོང་བའི་དམ་ཅན་མ་ལུས་ལ། ཕྱི་ཕྱོགས་སྐྱོང་སྐྱོང་མཁན་དེ་ཆོས་སྐྱོང་10་དེ་བྱས། ནང་གི་དེ་ནི་པའི་གཙོ་བོ་བའི་ཅེས་ཆོས་ཐམས་ཅད་ནང་གི་བའི་འདིར་སྒྲུབ་པ་པོ་སྐྱོང་མཁན་གཙོ་བོ་དེ་ནང་མགྲོན་བདུན་དེ་བྱས། འོ་དེ་ཡིན་ཙང་ཕྱི་ནང་སྐྱོང་བའི་དམ་ཅན་མ་ལུས་ལ། And then the next line. དམ་ཚིག་ཅན་ཟེར། གང་ག་ལོ་ཟེར་མ་ལུས་ལ་ཟེར་དུས། བདག་ནི་རེ་བའི་སེམས་ཀྱིས་འདོད་ཅིང་མཆིས་ཟེར། ཨ་ནི་ཡོན་ཏན་བརྗོད་པ་ཙང་བསྟོད་པ་འགྲོ་གི་རེད། ཁོ་རང་ཚོའི་ཡོན་ཏན་དེ་བཤད་པ་རེད་པ། བདག་ནི་རེ་བའི་སེམས་ཀྱིས་འདོད་ཅིང་མཆིས་ཟེར་དུས་ངས་ཁྱོད་རང་ལ་རེ་བ་ཆེན་པོ་བྱས་ནས་བསྡད་ཡོད་ད་བྱས་པ་རེད། རེ་བའི་སེམས་ཀྱིས་ངས་ཁྱོད་རང་ལ་རེ་སེམས་བྱས་ནས་རེ་བ་ཆེན་པོ་བྱས་བསྡད་ཡོད། འདོད་ཅིང་མཆིས་ཁྱོད་རང་ཚོ་ལ་པའི་ངང་མ་དགོས་པ་ག་ཡེ་མ་ཡག་པོ་རེད་བསམ་པ་རེ་བ་ཅིག་གིས་ཁྱོད་རང་ཚོ་ལ་གུས་འདུད་བྱེད་ཀྱི་ཡོད། བྱས་ཙང་བདག་ནི་རེ་བའི་སེམས་འདོད་ཅིང་མཆིས། ད་འོ་ན་རེ་བའི་ག་རེ་ཡོད་རེད་ཟེར་ན། ཆོས་སྐྱོང་འཁོར་དང་བཅས་པ་རྣམས་ཀྱིས་བདག་གི་དགེ་བའི་བྱ་བ་རྣམས་མཐར་ཕྱིན་པ་དང་དེ་ཡི་བར་ཆད་ཞི་བའི་ཕྲིན་ལས་མཛོད་ཅིག་མདོར་བསྡུས་ན་དེ་རེད། ད་མགྲོན་སྤྱན་དྲངས་ཚར་སོང་ང་། གཏོར་མ་ཕུལ་ཚར་སོང་ང་། ཨ་ནི་མཆོད་པ་ཕུལ་ཕྲིན་ལས་བཅོལ་ཚར་སོང་ང་དེ་རེད། ད་ས་བཅད་བཞི་པ་ཉེས་པ་སྦྱང་བ་དེ་རེད། ཨོཾ་ཡ་མེ་ཏ་ཀ་ས་མ་ཡ་མ་ནུ་པ་ལ་ཡ་ཡིག་བརྒྱ་ཚར་གཅིག་འདོན་དགོས་རེད། ཡ་མེ་ཏ་ཀ་ཚར་གཅིག་འདོན་དུས། ཆོས་སྐྱོང་15་མཐའ་གི་ཕྱོགས་སྐྱོང་བ་ཆོས་སྐྱོང་10་པོ་དེ་གའི་མགོ་ལ་འཇིགས་བརྒྱད་ལ་གསལ་ནས་རི་དྭགས་འཇིགས་བརྒྱད་ཞལ་གཅིག་ཕྱག་གཉིས་པ་རེ་རེ་ཡོད་རེད་དང་དེ་ཡི་ཐུགས་ཀ་ལ་ཨ་ནི་ཡིག་བརྒྱ་གི་སྔགས་ཕྲེང་གི་སྐོར་ལ་བདུད་རྩི་བབས། ཁོ་རང་ཚོ་གི་སྤྱི་བོ་ནས་མར་ཞུགས། ནང་མགྲོན་བདུན་པོ་དེ་ཐུགས་ཀ་ལ་གཙོ་བོ་ལ་རྡོ་རྗེ་ནག་པོའི་རྩེ་ལྔ་པའི་དབུ་རྒྱན་ཡོད་རེད། རྡོ་རྗེ་ནག་པོའི་རྩེ་ལྔ་པ་བྱས། རྡོ་རྗེ་ནག་པོའི་རྩེ་ལྔ་པའི་ལྟེ་བའི་ནང་ལོགས་ཟླ་བའི་སྟེང་དུ་ཡི་གེ་བརྒྱ་པའི་ཡི་གེ་བྱས། དེ་ལས་མར་བདུད་རྩི་ཆེན་པོ་ཁོ་རང་ཚོའི་སྐུ་ལུས་ལ་ཞུགས། བདུད་རྩི་སྐུ་ལུས་ལ་ཞུགས་ནས་ནི་མཆོད་པ་ཕུལ་ཡག་དང་གཏོར་མ་ཕུལ་ཡག་ལ་ཏོག་ཙམ་འགྲིག་མ་འགྲིག་གི་བས་ཐུགས་ལ་མ་མཉེས་པ་རུ་གང་ཡོད་པ་དེ་སྦྱང་ཞིང་དང་མ་མཉེས་པ་ག་རེ་ཡོད་རེད་ཟེར་ན་ང་རང་ཚོ་གི་བས་གཙང་སྦྲ་མ་བྱུང་བ་འདྲ་པོ་དང་བསམ་བློ་ཡག་པོ་གཏོང་མ་ཐུབ་པ་རུ་ཏིང་ངེ་འཛིན་མི་གསལ་བ་དང་། འདོན་པ་འདོན་པའི་སྐོར་དུ་སྔགས་དག་པོ་མ་བྱུང་བ་སྔགས་མ་དག་པ་དང་། ད་ག་ནང་བཞིན་གཏོར་མའི་ཕུད་ཉམས་ནས། གཏོར་མ་པས་ལྷག་མེད་ཅིག་བྱས་བསྡད་པ་རུ་ཕུད་དེ་ནི་གཞན་པ་སྤྱོད་ཚར་འདྲ་པོ་ཕུད་ཉམས་པ་དང་། འོ་དེ་འདྲ་གི་པའི་ཕྲན་བུ་ཅིག་གི་ལས་ཀ་བྱེད་སྟངས་འགྲིག་མ་འགྲིག་གི་ཐོག་ཐུགས་མ་མཉེས་པའི་ཆ་གང་ཡིན་པ་དེ་སྦྱང་ཞིང་དག་ནས་ད་མ་མཉེས་པའི་ཆ་དག་འགྲོ་དུས་མཉེས་པ་འགྲུབ་ཡོང་བ་རེད། ཐུགས་དམ་བསྐང་ཐུགས་དམ་བསྐང་ཟེར་ཡ་དེ་ད་ཐུགས་དམ་བསྐང་ཡོང་བ་རེད། ད་ཤིན་ཏུ་མཉེས་པའི་རང་བཞིན་དུ་གྱུར་སོང་བསམ་པ་ཞིག་མ་མཉེས་ཡོངས་སུ་མ་ཤེས་དང་གང་ཡང་ནུས་པ་མ་མཆིས་པ་འདི་ནི་བྱ་བ་དེ་ཀུན་ཁྱོད་ཀྱིས་བཟོད་མཛད་རིགས་ཞེས་བཟོད་གསོལ་ཞུ་དགོས་རེད། མ་མཉེས་ཡོངས་སུ་མ་ཤེས་དང་ཟེར་བས། སྔོན་འགྲོ་གཏོར་མ་ཕུལ་ཡག་གི་སྔ་ཕྱི་བར་གསུམ་ལ་བས་ཅེས་ཕི་གེ་བྱ་ལུགས་བྱེད་སྟངས་འདྲ་པོ་བས་ཚུལ་ཇི་ལྟ་བ་བཞིན་དུ་ང་རས་མ་ཤེས་མོ་འོང་གི་མ་མཉེས་པ་དང་། ང་རས་མ་ཤེས་པ་ཡོངས་སུ་མི་ཤེས་པ་དང་། འོ་དེ་འདྲ་ལ་བརྟེན་ནས་འདི་ནི་ལས་ཀ་བྱེད་སྟངས་མ་འགྲིག་པ་བྱ་བ་མ་ཡིན་པ་གང་བྱས་པ་ཚང་མ་ཁྱེད་རང་རྣམས་བཟོད་པ་བཞེས་རོགས་གྱིས་ཟེར་བྱས་པ་རེད། བཟོད་གསོལ་བྱས། བཛྲ་མུ་ཟེར་དུས་ད་ཕར་སོང་ཅིག་མུ་ཟེར་ཡ་དེ་ཕར་གཤེགས་བྱས་པ་རེད།